ད་རྣམ་པ་ཚོས་གསུངས་པ་ནང་བཞིན་རེད། ང་ཚོ་བཙན་བྱོལ་བ་ཆགས་ནས་ཤེས་ཡོན་གྱི་ཐོག་ལ་ཡ་དཔེ་གལ་ཆེ་དོན་ཆེ་བརྩིས་བྱས་ད་འདུག་སེ་ལས་ཀ་བྱས་པ་རེད། ད་ཞིབ་ཕྲ་ངས་བཤད་དགོས་ཀྱི་མི་འདུག་ཚང་མས་ཤེས་གསལ་རེད། དེ་སྔ་བོད་ལ་ཡོད་པའི་ཁ་ཐུག་ནས། ངས་ད་བཀའ་བློན་ཚོ་ལ་ངས་འདི་བཤད་བསྡད་ཀྱི་ཡོད་དུས། ཀང་ང་ཕོད་རེད། ང་ཕོད་ད་རྒྱ་མི་ཚོ་དང་འབྲེལ་བ་རུ་བྱས། རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ནང་ལོགས་ལ་ད་མི་དྲུང་ཆེ་བྱས་འདུག་ས་རེད། ད་ང་ཚོ་ཤེས་ཡོན་ཡར་རྒྱས་གཏང་དགོས་འདུག་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་ཡ་ཅིག་དགོས་ཀྱི་འདུག་ཟེར་ནས། དེ་དུས་ནས་འདུག་ཟེར་ནས། གང་ལྟར་མི་བཀའ་བློན་ཚོ་ལ་དེ་འདྲ་ཞུ་མྱོང་། བྱས། ད་དེ་ནས་ང་ཚོ་བཙན་བྱོལ་ལ་ཆགས་ནས་ད་སོ་སོ་རང་དབང་ཡོད་རེད། བོད་ལ་ཡོད་དུས་ཕྱོགས་གཅིག་ནས་མི་ད་ང་ཚོ་རང་དབང་རེད་ཟེར་བ་རེད། ད་གང་ལྟར་ཅིག་བོད་ཀྱི་བོད་ཞི་བའི་བཅིངས་འགྲོལ་བཏང་ཟེར་ནས་འགྱུར་བ་ད་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ག་ལ་གང་འཚམ་གྱི་མི། དགའ་ལྡན་ཕོ་བྲང་ཟེར་ནའི་འདྲ། ས་གནས་སྲིད་གཞུང་ཟེར་ནའི་འདྲ། དེ་འདྲས་ཀྱི་ཅིག་བྱེད་ཡག་རོགས་ག་ལ་གང་འཚམ་ཅིག་ཡོད་རེད། ཡོད་རེད་དེ་ཡིན་ནའི། གཅིག་བྱེད་དུས་ང་ཚོ་བོད་པ་ཚོ་སྔར་ལམ་གྱི་ལུགས་སྲོལ་བསྡད་ནས་འགྲོ་ཡག་དེ་ཞེ་པོ་ཅིག་ཡོད་རེད། སྔར་ལམ་རེད། སྔར་ལམ་རེད། སྔར་མེད་གསར་གཏོད་བྱས་ན་ཡག་པོ་ཡོད་མ་རེད་ཟེར་ནས་འོ་ད་འདུག་བྱས་ནས་ཅིག་བྱབས་ཆུང་ཞེ་པོ་དེ་འདྲས་ལ་གལ་ཆེན་པོ་ཞེ་པོ་ཞིག་བརྩིས་རེད། ད་དོན་དག་ཁྱོན་ནས་མེད་མཁན་དེ་འདྲས་ལ། ངས་ད་གསལ་པོ་ཞེ་པོ་ཞིག་དྲན་གི། ལོ་གསར་ཚེས་ཐོག་ལ་ཡི་གེ་གཞུང་ཞབས་ཚོ་ཡོང་གི་རེད། ད་གཞུང་ཞབས་པ་འདི་སྐྱ་བོ་ཚོ་ཡི་ཕེབས་ཀྱི་རེད། བཀའ་བློན་ཚོ་བྱས། ཉི་མ་གཅིག་ཚར་གཅིག་ཨེ་ནི་ཡི་གེ་ང་ཚོ་ཡི་གེ་ཚེས་ཐོག་ཚུགས་བྱས་བསྡད་དེ་ཡོད་རེད། ཨེ་ནི་དྲུང་འཁོར་འདི་ཅིག་ཡོད། ལྕགས་བྲག་ལགས་ཟེར་ཡ་ཅིག་དྲུང་འཁོར་ཅིག་མིག་ཏོག་ཙམ་ཚགས་ཚགས་བྱེད་མཁན་ཅིག་མི་རང་མིག་དེ་ཡག་པོ་སྐྱེ་ཡོད་མ་རེད་ལ། མེད་ན་ཡང་། ང་ཚོ་ཚང་མ་ལ་ཡ་གྲལ་ཁོས་འདོན་པ་བཏོན་བྱས་བསྡད་བསྡད་པའི་ཁ་ཐུག་ལ་ཁོ་རང་རྗེས་ལུས་ཐེབས་བྱས་མེད་ན་ཡང་སླེབས་སོང་། ཞེས་མི་ནག་ཡིན་དུས་ཙང་ནས་ཅིག་དེ་གུས་ཞབས་བྱས་སོར་གལ་མེད་པ་བྱས་མི་རང་ཐོམ་ཐོམ་ལ་ཡ་འདུག་སར་སླེབས་སོང་། དེ་གཞུག་དེ་ཉེས་པ་བཀའ་ཤག་རུ་རེད། སྲིད་སྐྱོང་གི་མི་ལས་ཁུངས་ནས་ཉེས་པ་བཏང་རེད། ད་དེ་འདྲས་ད་དེ་ཉེས་པ་སྐྱེ་མ་རེད་པ་ཀྱེ། མི་ཡི་ཐང་ཐང་ཡོད་མ་རེད། སྤོ་རུ་བྱས་རེད། མི་ནག་འདུག་ཟེར་ཡོད་པ་དེ་ཉེས་པ་བཏང་རེད། ད་ཆོག་ག་ཡ། དེ་ག་ད་དྲན་གི། འོ་ད་དེ་འདྲས་སོ་རེད། བྱབས་རྒྱུད་དེ་མེད་མཁན་ལ་གལ་ཆེན་པོ་ཞེ་པོ་ཅིག་བརྩིས། དོན་དག་ཆེ་སའི་ཐོག་ལ་ཅིག་ཁ་ཡོད་ལག་ཡོད་ཀྱི་ཅིག་བསམ་བློ་དང་ཨེ་ནི་དེང་སང་གི་ད་གནས་ཚུལ་རན་པ་ཅིག་བསམ་བློ་མ་འཁོར་བྱས་བྱས། ད་ང་ཚོ་རྒྱ་གར་སླེབས་ནས་ད་ང་ཚོ་ལམ་ལུགས་དེ་དགོས་གལ་ཡོད་མ་རེད། ད་ང་ཚོ་རྦད་དེ་འཐབ་ས་ཞེ་ས་ཆགས་བསྡད་ཡོད་རེད། ད་དེ་འདྲ་ཅིག་གི་འོག་ནས་ད་ཨེ་མི་འགྲོ་སོང་ཐོག་ལ་མི་པཎ་ཌིཏ་ནེ་རུ་ཡོད་པའི་ཁ་ཐུག་ནས་ད་རྦད་དེ་ཤེས་ཡོན་གྱི་འགྲོ་སོང་དང་རྒྱ་གར་གཞུང་གི་རྦད་དེ་འགན་ཆ་ཚང་བཞེས། ཞེ་དྲག་ཡག་པོ་ཡིན། ད་འདུག་ཟེར་ནས་ང་རང་ཚོས་རང་དབང་ལུང་པའི་ནང་ལ་ཅིག་སོ་སོས་ད་ནུས་པ་འདོན་རྒྱུ་མེད་ན་མ་གཏོགས་ད་ཡོད་ཚད་སྟོན་ཐུབ་ཡག་ཅིག་དང་སྟོན་ཡག་གི་གོ་སྐབས་ཡོད་བསྡད་པ་ཅིག་ད་འདུག་སེ་བྱུང་བ་རེད། ཨེ་ན་ད་བར་དུ་ད་ཡག་ཐག་ཆོད་ཟེར་བ་རེད། ད་རེད་དེ་ཡིན་ནའི་ཅིག་ང་ཚོ་ལས་ཀ་མང་པོ་ཅིག་ཅིག་འགོ་བཙུགས་པའི་ཁ་ཐུག་ལ་ཅིག་ཨ་གསར་དང་སྦྲགས་བྱས་ཅིག་ཧུར་རི་རུ་དགའ་རོགས་ཡོད་དེ་ངས་ཨེ་ཡང་ཆ་ཆེན་ཆ་ཆེན་སྒང་ལ་མར་ཕྱིན་བྱས། ཁ་ཐུག་ཁ་ཐུག་ཅིག་བོད་ཀྱི་ད་ང་ཚོ་བོད་པའི་དཔེ་ལ་ཡ་ཡར་ལངས་པ་མར་ཐིགས་པ་ཟེར། ཡར་ལངས་མར་ཐིགས་མེད་བསྡད་པ་ཅིག་བྱུང་ན་ཨེ་ནི་ད་གའི་འགྲིག་བསྡད་པའི་བཟོ་འདྲ་ཞིག་འདུག་ཟེར་འདྲ་ཅིག་ང་ཚོ་ཡོང་གི་འདུག་ག་སོ་ད་ང་ཚོ་ཡར་རྒྱས་གཏོང་ཡག་དེ་ཡར་རྒྱས་ལ་མཐའ་ཡོད་མ་རེད། དེ་འདྲ་ཡིན་དུས་ད་ཡར་རྒྱས་གཏོང་ཡག་དགོས་ཀྱི་ཡོད་རེད། ཡར་རྒྱས་གཏོང་ཡག་ལ་ད་ནམ་རྒྱུན་ང་ཚོ་ཆ་ཆེན་བྱེད་ཐུབ་པ་དེ་གིས་ད་ཆོག་ཤེས་བྱས་ནས་ད་འགྲིག་རེད་ཡོད་ཟེར་དེ་མེད་པ་བྱས། ད་ང་ཚོ་ད་དུང་སྐྱོན་ཆ་ག་རེ་དང་ལྷག་གི་འདུག་ག་ད་དེ་སྐྱོན་སེལ་ག་འདྲ་བྱེད་དགོས་འདུག་ག་ད་ཅིག་གི་ད་ལེགས་ཆ་སྣོན་པའི་ཡར་རྒྱས་གཏོང་ཡག་ག་རེ་བྱེད་དགོས་འདུག་ག་ད་དེ་ང་ཚོ་དུས་དུས་ལ་ཡར་ཚོགས་ནས་གོ་བསྡུར་བྱས། བགྲོ་གླེང་བྱས་བྱས་དེ་དཔེ་གལ་ཆེན་པོ་འདུག་དེ་ཚང་མས་ཁུར་མཉམ་ལེན་བྱས་ནས། ངས་སྔས་མ་ནས་བཀའ་བཀོད་རིང་ལུགས་ཟེར་བསྡད་ཀྱི་ཡོད། བཀའ་ཤག་ཚོ་ལ་ཡ་ཁྱེད་རང་ཚོ་བཀའ་བཀོད་རིང་ལུགས་བྱེད་ཀྱི་འདུག་ག་ཅེས་ང་ཚོས་དུ་བ་ཅིག་བསམ་བློ་ཅིག་འཁོར་བ་ཅིག་བྱས་ནས་མར་ལབ་ན་ཨེ་འདི་བྱས་པ་མ་གཏོགས་སོ་སོས་བསམ་བློ་དང་རང་འགུལ་གྱི་ཐོག་ནས་ཅིག་བྱེད་ཡ་དེ་ཤ་མེད་བསྡད་པ་ཅིག་གིས་བཀའ་བཀོད་ཅིག་བསྡད་བསྡད་ཡ་ཅིག་བྱས་ཙང་ང་རང་ཚོས་ཅིག་འཛིན་སྐྱོང་གི་ད་སྡེ་ཚན་རུ་ག་བ་ཡིན་ནའི་ཅིག་ཤེས་རིག་ལས་ཁུངས་ནས་བཀའ་ཕེབས་སོ་ཕྱིན་ཅིག་བྱས། སོ་སོ་ནམ་རྒྱུན་ད་ཆ་ཆེན་ཁོ་ར་བྱས་བསྡད་མ་གཏོགས་ཤ་རང་བསམ་བློ་སྐྱེ་མེད་བསྡད་པ་སོགས་ཆགས་པ་ཡིན་ན་ཁོ་འཐུས་ཤོར་འགྲོ་གི་རེད་པ། ད་ས་དེ་འདྲ་ཡིན་དུས་འོ་ད་ ད་ལྟ་ང་རང་ཚོ་ཚང་མ་ལོག་ད་ཁུར་མཉམ་ལེན་བྱས་ནས་ཚང་མས་ཨེ་ནི་ཧུར་ཐག་བྱས་དཔེ་གལ་ཆེན་པོ་རེད། ཨེ་ནི་ད་དེ་ཁོ་ན་ཉིད་གང་ལྟར་གསུང་ཡ་ད་དེ་རེད། ཨེ་ནི་ཚང་མས་ཅིག་སེམས་ལ་ཚོར་བ་ཡོད་བསྡད་པ་ཅིག་ད། ད་ལྷག་པར་དུ་ཡང་བྱམས་བརྩེ་ཟེར་དུས་ཙ་ནས་དེ་བྱམས་བརྩེ་ཟེར་ནས་ཚིག་གིས་ཨེ་ནི་བ་ཡི་ད་བྱ་མ་ས་བྱམས། ཨེ་ནི་བ་འོ་ར་ཙ་བརྩེ་ཟེར་དེའི་སྐད་ཆ་དེ་གཅིག་པོ་མ་རེད། དགེ་རྒན་རང་ཉིད་ཀྱིས་མི་ལ་མར་བྱམས་བརྩེ་ངོ་སྤྲོད་བྱས། བསླབ་བྱ་བྱེད་པའི་ཁ་ཐུག་ལ་དགེ་རྒན་རང་ཉིད་ཀྱིས་ཅིག་ཉིན་རེ་ཉིན་རེ་ཅིག་འཚོ་བ་དང་ཨ་ནི་ལྷག་པར་དུ་ཡང་འཛིན་གྲྭ་ཚོགས་ནས་སྤུ་གུ་ཚོ་ལ་མར་འགྲེལ་བཤད་རྒྱབ་བྱེད་པའི་ཁ་ཐུག་ལ་བྱམས་བརྩེ་ལྡན་པ་ཅིག་གི་ཐོག་ནས་སྤུ་གུ་དེ་གི་མི་ཚེའི་མདུན་ལམ་ཁོ་ར་ཅིག་ད་སོ་སོས་སེམས་ཁུར་བླངས་བྱས། ཁ་ཐུག་གི་ཅིག་འཛིན་གྲྭ་ཚོགས་པའི་རིང་གི་སོ་སོ་བོད་སྐད་སློབ་ཚན་རུ་ག་རེ་ཡོད་ནའི་ཁོ་ཕར་རྒྱུགས་འཕྲོད་ཅིག་ཕར་བཤད་ཤེས་པ་གཅིག་པོ་མིན་པ་བྱས། ཊེབ་རི་ཀོཌ་བཏང་པའི་བཟོ་འདྲ་མིན་པ་བྱས། ཚོར་བ་ཡོད་པ་ཅིག་ཨེ་ནི་སྤུ་གུ་ཚོ་བསམ་བློ་ནང་ད་ང་ཚོས་དེ་གའི་ད་བློ་བཟང་སེང་གེ་ལགས་གསུང་ཡག་དེ་རེད། ཅིག་ད་དགེ་རྒན་བྱམས་བརྩེ་ལྡན་པའི་ཐོག་ནས་སློབ་ཁྲིད་བྱེད་མཁན་དེ་ཨེ་ནི་སྤུ་གུའི་བསམ་བློའི་ནང་ལ་ཅིག་རང་བཞིན་གྱི་པའི་ཨེ་ནི་གུས་པ་དང་བརྩེ་བ་སླེབས་བསྡད་དུས་ཨེ་ནི་རྒན་ལགས་དེ་གིས་བསླབ་ཤེས་པ་དེ་སྤུ་གུའི་སེམས་ལ་ཟུག་བསྡད་ཡག་ཅིག་ཅིག་གུས་པ་དང་བརྩེ་བ་དང་དེ་འདྲའི་གི་སེམས་ཁུར་གྱི་ཞེ་དྲག་རང་གི་མེད་དེ་ངེས་ཤེས་པ་ཡིན་ན་མི་འཛིན་གྲྭ་ཚོགས་དུས་ཙ་ནས་ད་ཅིག་ཁྲལ་གི་བཟོ་འདྲ་བྱས། དེ་མ་འོངས་པ་ལ་ཡ་སྤུ་གུའི་སེམས་ནང་ལོགས་ལ་ཡ་ཅིག་བསླབ་ཤེས་པ་དེ་པའི་སེམས་ཀྱི་གཏིང་ལ་ཟུག་བསྡད་ཡག་ཞེ་དྲག་རང་མེད་དེ་ངེས་བཟོ་འདྲ། ཁོ་དངོས་ཡོད་གནས་ཚུལ་ད་ག་རེད་པ། ད་ང་རང་ཚོ་དགེ་བའི་བཤེས་གཉེན་གྱི་མཚན་ཉིད་གསུངས་པའི་ཁ་ཐུག་ལ་ཡ། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་གསུངས་འདུག་བ། སྐྱོ་བ་སྤངས་པ་བྱས་ནས་ད་ང་ཚོ་སྤྱིར་བཏང་གི་ཤེས་ཡོན་གྱི་ལྟ་བའི་དགེ་རྒན་ཆ་བཞག་ནས་དོན་གྱི་དེ་ཁོ་ཚང་དགོས་རེད། ད་དེ་ཁོ་ན་ཉིད་རྟོགས་པ་དགོས་ཀྱི་མིན་གང་ཤེས་འདི་གང་ལྟར་ཡིན་ནི་གང་ལྟར་ཅིག་བརྩེ་བ་ཟེར་དེ་དཔེ་གལ་ཆེན་པོ་རེད་ཤག་བྱས་ནས་ཨེ་ནི། ད་ལྟ་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལ་ཡ། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་ཡག་གི་མདོ་སྡེ་རྒྱན་གྱི་ཚིག་དེ་གི་མར་འགྲེལ་བཤད་སྐྱོན་པའི་ཁ་ཐུག་ལ་ཡ། རང་མ་དུལ་བར་གཞན་འདུལ་བའི་གནས་མེད་པས། ཨེ་ནི་གཞན་རྒྱུད་བཏུལ་བར་འདོད་པས། ཨེ་ནི་ད་མི་དེ་ཐོག་མར་རང་གི་རྒྱུད་བཏུལ་བ་ཅིག་དགོས་སོ། ཟེར། ད་ད་ག་ནང་བཞིན་ང་རང་ཚོ་ད་ལྟ་དེ་ཅིག་དགེ་ཕྲུག་ཚོ་ལ་མར་ཅིག་བྱམས་བརྩེ་སྤེལ་ཡག་དེ་དང་ད་འདི་མ་ད་ང་ཚོ་ཅིག་ག་སོག་རེད། སློབ་ཁྲིད་བྱེད་ཡག་དང་ངོ་སྤྲོད་བྱེད་ཡག་ཅིག་ཆགས་ཡོང་དུས་ཙང་ནས་སྔོན་ལ་སོ་སོ་རང་ཉིད་ཅིག་བྱམས་བརྩེ་ཚོར་བ་ཡོད་བསྡད་པ་ཅིག་བྱས་ཤེས་སོང་ཨ། ནང་བུ་ལ་ཡག་པའི་གདོང་ནག་པོ་བསྟན་བྱས་རྒྱག་རེས་རྒྱག་གི་ཡོད་ནའི་བོད་ཀྱི་འཛིན་གྲྭ་ཚོགས་པའི་སྐབས་ལ་འཛུམ་ཤིག་ཤིག་བྱེད་པར་ད། ཨེ་ནི་འདུག་སེ་དགེ་རྒན་རང་གིས་ཅིག་རྒྱབ་མདུན་ངོ་ལྐོག་ཏོག་ཏོག་ཙམ་ཡོད་པ་བྱས། ཨེ་ནི་སྤུ་གུ་ཚོ་ལ་རྒྱབ་མདུན་ངོ་ལྐོག་ཏུ་ཕར་ལབ་ཡག་ཅིག་ས་དེ་འདྲ་ཡིན་དུས་ག་ད་ད་བྱམས་བརྩེ་ཟེར་ཡག་དེ་ང་ཚོ་བོད་པ་གཅིག་པོ་སྐད་ཆ་མ་རེད། འཛམ་བུ་གླིང་སྤྱི་དང་ད་ཉིན་རེ་ཉིན་རེ་ང་ཚོ་གསར་འགྱུར་འདྲ་ཉན་འདུག་བྱེད་དུས་ཙང་ནས་ཨ་ཙི་ད་མིས་མི་ལ་སྡུག་པོ་བཏང་ནས་མིས་མི་གསོད་རེས་བཏང་ཡག་མིས་མི་སྡུག་པོ་བཏང་ཡག་ད་ཧ་ལས་པ་ཞིག་འདུག་བ། ད་གང་དྲག་བསམ་པར་བྱེད་ཀྱི། ད་སྨོན་ལམ་བརྒྱབ་བསྡད་ནས་ཕན་ཡག་ཟེར་གྱི་མི་འདུག་དུས་ད་ལྟ་བར་དུ་མི་ཆོས་ཁས་ལེན་མཁན་ཚོས་སོ་སོ་རང་རང་གི་མི་སྟོན་པ་ཟེར་ནས་མི་འདུག་དཀོན་མཆོག་ཟེར་ནས་མི་འདུག་དེ་ལ་ཡང་གསོལ་བ་བཏབ་བྱས་བསྡད་པ་རེད་དེ་ཕན་ཡག་ཟེར་གྱི་མི་འདུག་ད་ག་ད་མིས་བཟོས་པའི་རྙོག་དྲ་དེ་མིས་སེལ་ཡག་རེད་མ་གཏོགས་གཞན་ལྷ་ལ་གསོལ་བ་བཏབ་དཀོན་མཆོག་ལ་གསོལ་བ་བཏབ་ནས་སེལ་ཐུབ་ཡག་ཡོད་མ་རེད། དེ་ངས་ཐག་བཅད་ནས་བཤད་ཐུབ་ཀྱི་རེད། ང་རང་ཆ་བཞག་ན་མི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་རེད། ཉིན་རེ་ཉིན་རེ་ང་རང་མི་ཁ་འདོན་དགེ་སྦྱོར་ཆུ་ཚོད་5་ཙམ་ཞིག་བྱེད་བསྡད་ཀྱི་ཡོད། དེ་བྱེད་པའི་ཁ་ཐུག་ལ་སྒོམ་བརྒྱབ་ནས་ཅིག་དཔྱད་སྒོམ་བྱས་དེ་འདྲ་གི་ཐོག་ནས་ད་མི་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་ཐོག་ནས་ཨེ་ནི་དཔེ་རྩེ་གཅིག་ཏུ་ད་སྐྱབས་སུ་འགྲོ་ཡག་དང་ཨེ་ནི་གཙོ་བོ་བཅོམ་ལྡན་འདས་ཀྱི་བསླབ་བྱ་ཨེ་ནི་ཟབ་པ་དང་རྒྱ་ཆེ་བའི་ད་ཆོས་སྐོར་དེ་ཚོ་བྲལ་ཏེ་ཉིན་རེ་བཞིན་དུ་བསམ་བློ་བཏང་བྱས་འདུག་སེ་འགྲོ་གི་ཡོད་རེད། རེད་དེ་ད་འཛམ་བུ་གླིང་སྤྱིའི་སྒང་འདུག་སེ་བསམ་བློ་བཏང་ཡོང་དུས་ཙང་ནས་ད་ང་ཚོ་བོད་པ་ལ་ཆ་བཞག་ནས་ང་ཚོ་སྨོན་ལམ་བརྒྱབ་ནས་རྒྱ་མི་མ་ཡོང་གོང་ལ་ང་ཚོ་ཞབས་བརྟན་ཞེ་པོ་ཅིག་ཚོགས་པ་ཡིན། ད་ག་གེ་ཕན་མ་སོང་ཨ། ཤེས་སོང་ཨ། སྐབས་རེ་དེ་འདྲའི་དྲན་གྱི་ཆོས་སྐྱོང་ཚོའི་ལུང་བསྟན་རུ་ཚོ་སྤྲད་དེ་སྔ་ས་ས་ནས་ཅིག་འཛམ་བུ་གླིང་ཕྱི་ལོགས་ལ་འབྲེལ་བ་བྱ་དགོས་རེད་ཟེར་ནས་ཅིག་གསུང་དགོས་རེད་དེ། དེའི་གསུང་ངན་སེ་བྱུང་མི་འདུག་འདྲ་དེ། རེད་བ་ཡ། བྱས་ཙང་ས་དེ་འདྲ་ཡིན་དུས་ང་རང་ཚོ་མི་རང་གི་འགུལ་སྐྱོད་མ་བརྒྱབ་པ་བྱས། སྔར་ལམ་ཟེར་མཁན་ཁོ་ར་དེ་ཨེ་ནི་འདུག་བྱེད་མེད་པ་ཅིག་གང་འདུག་ད་ང་ཚོ་ཕྱིན་བསྡད་པ་འདི་གིས་ད་ང་ཚོ་ལུང་པ་ཤོར་ཐབས་སྐྱོ་པོ་དེ་བྱུང་བ་རེད། ཨ་ནི་ལོ་རྒྱུས་ཀྱི་ཐོག་ནས་ཡར་དེད་ཕྱིན་པ་ཡིན་ན་ཆོས་རྒྱལ་བཀའ་དྲིན་ཅན་ཚོའི་སྐབས་ལ་ཡར་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་ཁ་ཐུག་ལ་བོད་ཟེར་ལབ་དུས་དཔེ་སྟོབས་ལྡན་རྒྱལ་ཁབ་ཅིག་རྒྱ་བོད་ཧོར་གསུམ་ཟེར་ཡག་གི་སྟོབས་ལྡན་རྒྱལ་ཁབ་ཅིག་བསྡད་པ་རེད། ཨ་ནི་བོད་སིལ་བུ་ཆགས། ད་དེ་འདི་ཁོ་ཅི་ཟེར་མེད་དེ་ངས་ཆགས་འདུག་ཆེ་ས་ནས་བསམ་བློ་མ་འཁོར། ད་ག་ཆུང་ས་ནས་ཅིག་ཕྲག་དོག་དང་འགྲན་སེམས་དང་ད་རྒྱལ་པོའི་ག་ཚོད་ཁྱིམ་ཚང་ནང་ལ་ཟེར་བ་རེད། ད་ཅིག་དགའ་མ་དགའ་བྱས་ནས་ཨ་ནི་གླང་དར་མས་མངའ་བདག་ཁྲི་རལ་པ་ཅན་མགུལ་གཅུས་བྱས་བཀྲོངས་པ་རེད་ཟེར་ནས་བཤད་ཀྱི་འདུག་བ་ད། ད་དེ་ནས་བྱས་ནས་ཨ་ནི་གང་ལྟར་སྤྱི་པའི་དོན་དག་ལ་བསམ་བློ་གཏོང་མཁན་དེ་ཆ་ཉུང་ཉུང་རེད་ཤག་ད་མི་སྟབས་ཡག་ག་ཅིག་ལ་སངས་རྒྱས་ཀྱི་བསྟན་པ་འདི་གིས་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོ་གོང་བུ་གཅིག་གྱུར་ཅིག་གི་འདུག་ས་བསྡད་ཐུབ་པ་བྱུང་བ་རེད། ཆབ་སྲིད་ཀྱི་ཐོག་ནས་རྦད་ཁ་ང་ཚོ་མགོ་ཐང་ལྷོད་ཤག་རེད་བ། ད་དེ་འདྲ་ཅིག་གི་གནས་སྟངས་ཀྱི་འོག་ནས་ད་ང་ཚོ་ཐབས་སྐྱོ་པོ་དེ་འདྲ་ཆགས་པ་རེད། བོད་མི་རིགས་རིག་གཞུང་དང་བཅས་པ་ད་གནས་དང་མ་གནས་ཟེར་ཡག་གི་མཚམས་ལ་ཡར་སླེབས་བསྡད་པ་ཅིག་ཆགས་བསྡད་འདུག་ག་རེད་བ། ག་རུ་ཐབས་སྐྱོ་པོ་རེད་ད། དེ་སྔ་བོད་ལ་ཡ་དེ་འདྲ་གི་རྐྱེན་ངན་དེ་མང་པོ་བྱུང་ཡོད་རེད་དེ། མི་རིགས་ཁོ་རང་རྩ་མེད་འགྲོ་ཡག་དང་བོད་ཀྱི་རིག་གཞུང་ཁོ་རང་རྩ་མེད་འགྲོ་ཡག་གི་ཉེན་ཁ་དེ་འདྲ་ཧ་ལམ་བྱུང་ཡོད་མ་རེད། ད་དེ་རིང་ཁ་སང་རྩ་བ་མེད། ཀྲུང་གོ་གུང་ཁྲན་ཏང་གི་སྤྱིར་བཏང་གི་ག་ཚོད་རེད་ད། དམར་པོའི་རྒྱལ་ཁབ་གཅིག་སྡུད་རིང་ལུགས་ཡིན་དུས་ཙང་ནས་ཁོ་ལས་ཀ་ཤུགས་ཆེན་པོ་དང་ཁོ་ཚགས་ཚུད་པོ་ཅིག་ཞེ་པོ་བྱེད་མཁན་ཅིག་རེད་པ། ད་དེ་འདྲའི་ཅིག་གི་པའི་སྲིད་ཇུས་ཅིག་ཟིན་ཡོང་དུས་ཙང་ནས། ད་དེ་སྔ་ཅིག་རྒྱ་མི་དཔོན་པོ་འདྲ་ཡོང་རྒྱ་མི་དམག་དཔོན་འདྲ་ཡོང་བྱས་ཅིག་པའི་དགོན་པ་མེ་སྲེག་བཏང་རོགས་ཨ་མདོ་ཁུལ་དང་ཁམས་ཁུལ་དུ་བ་ཙག་ཏུ་བྱུང་ཡོད་རེད། ཁོ་ད་ག་སེ་ད་ག་སེ་རེད། ཞིབ་ཞིབ་གང་མི་འདུག་བ། ད་བོད་རྒྱལ་ཁབ་ཡོངས་རྫོགས་ལོ་ད་ག་འདྲ་ཆགས་ཡོང་བསམ་པའི་གཡང་བྱེད་དགོས་ཅིག་དུས་ཚོད་སླེབས་འདུག་བ། ད་ཡིན་ན་ཡང་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དེ་ཧ་ལས་པའི་སེམས་ཤུགས་རེད། བྱེད་སྙིང་རྗེ། འདི་བོད་ཕྲུག་རྒྱ་ནག་ནང་ལ་མར་སློབ་གྲྭ་དེ་འདྲ་ལ་བཞག་བཞག་པའི་བོད་ཕྲུག་དེ་འདྲས་ཨ་ནི་བོད་སྐད་ཁྱོན་ནས་རྒྱབ་མ་ཆོག་ག་ཨ་ནི་སོ་སོ་ནང་ཁྱིམ་དུ་བ་ལ་འབྲེལ་བ་བྱེད་མ་ཆོག་ག་ཨོ། འདུག་སེ་བྱས་ད་སློབ་གྲྭའི་ནང་ལོགས་ལ་ཨ་ནི་ཆོས་ལ་སྐྱོན་བརྗོད་བྱེད་ཡག་ཨ་ནི་ཆོས་མེད་ཨ་ནི་ད་རིང་ལུགས་འདི་པ་ཆེད་མངགས་པའི་བསླབ། དེ་འདྲ་བྱེད་ཐེངས་དེ་ཚོའི་གྲས་ཀྱི་སྤུ་གུ་ཁ་ཤས་ལ་ད་ནི་ཉེ་ཆར་ཅིག་ཚགས་པར་ཞིག་ཐོན་སོང་འདུག་ག་ཅིག་འདུག་བྱས་ནས་སྤུ་གུ་དེ་འདྲ་ལ་དྲིས་དུས་ཙ་ནས་ཆོས་ང་ཚོ་ཁྱོན་ནས་སེམས་ནང་ལ་བརྗེད་ཡ་ཡོད་མ་རེད་ཟེར་བ་དེ་འདྲ་ལབ་འདུག་ག་བྱས་གང་ལྟར་མི་རབས་བརྗེ་འགྲོ་གི་ཡོད་རེད་དེ། བོད་པའི་མི་རིགས་ཀྱི་རིགས་ཞེན་དང་། སོ་སོའི་ད་མི་རིགས་ཀྱི་ད་ནི་ནང་པ་སངས་རྒྱས་པའི་ད་ཆོས་ལུགས་འདིའི་ཐོག་ལ་ཧ་ལས་པའི་ད་བློ་རྩ་བརྟན་པོ་ཞེ་པོ་རེད་ཤག་ད་དངོས་གནས་སྲོག་གི་ཉེན་ཁ་རུ་ཅིག་དེ་འདྲའི་ཅིག་ངང་བསྡད་བསྡད་མཁན་ཚོས་དེ་ག་ཚོད་དཀའ་ལས་བརྒྱབ་དུས་ད་ང་ཚོ་རང་དབང་ལུང་པ་ཡོད་མཁན་ཚོས་ད་ངེས་པར་དུ་ད་ག་སོག་རུ་ཕ་གི་ཤུགས་རྒྱབ་དགོས་ཡ་དེ་ཆགས་ཡོད་རེད་བ། ད་དེ་ནས་ང་རང་ཚོ་བོད་པ། ད་རེས་ཁ་སང་འཛམ་བུ་གླིང་འདིའི་སྒང་ལ། ཅིག་བོད་ཀྱི་སངས་རྒྱས་པའི་ཆོས་ཟེར་ལབ་ན་བོད་ཀྱི་རིག་གཞུང་ཟེར་ལབ་དུས་དེ་སྔ་ད་ཅིག་མཐོང་ཆུང་བྱེད་ས། ཁྱད་གསོད་བྱེད་ས་ཅིག་ད་ད་རེས་ཁ་སང་ཅིག་བོད་ཀྱི་རིག་གནས་ནང་ནས་ཅིག་ཚུར་སློབ་སྦྱོང་ཡོང་ཡག་གི་རེ་བ་བྱེད་མཁན་དཔེར་ན་ཚན་རིག་པའི་ནང་ནས་དེ་འདྲ་ཡོད་རེད། ཤེས་ཡོན་ཅན་གྱི་ནང་ནས་དེ་འདྲ་ཡོང་གི་ཡོད་རེད། ས་དེ་འདྲ་ཅིག་གི་ད་མཚམས་ལ་ཡ་ང་ཚོ་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་བོད་པ་ལ་ཡ་དངོས་གནས་དྲང་གནས་ཀྱི་ཅིག་ད་གཙོ་བོ་རྒྱ་གར་མཁས་པའི་བཀའ་དྲིན་རེད། ངས་ནམ་རྒྱུན་རྟག་པར་ཟེར་བསྡད་ཡག་གི་ནཱ་ལེནྡྲའི་པཎ་གྲུབ་17་ཟེར་ངས་བཤད་བསྡད་ཡག་ད་དེ་ཡི་དེ་གི་མཁས་པའི་དབང་པོའི་ལེགས་བཤད་དེ་དེ་བོད་ཡིག་ནང་ལ་ཆ་ཚང་ད་ཡོད། ཆ་ཚང་རུ་ཟེར་བ་ད་ག་ད་མང་ཆེ་གཙོ་ཆེ་ཚང་མ་ལ་ཡོད་པ་བྱས། ད་འདི་བོད་ཡིག་ནང་ལ་བསྒྱུར་ནས་བཀའ་འགྱུར་བསྟན་འགྱུར་ཟེར་ནས་རྩ་ཆེན་པོ་ཡི་གེ་བཞག་བཞག་པ་གཅིག་པོ་མ་ཡིན་པ་འདི་སློབ་སྦྱོང་བྱས་ནས་ད་ལོ་20 30 འཛིན་གྲྭ་ཁ་དོག་དཀར་དམར་ནས་བཟུང་ཅིག་འཛིན་གྲྭ་ཡར་འགྲིམས་ནས་སློབ་སྦྱོང་བྱས་ནས་རྩ་བ་བློ་ལ་ཟིན། འགྲེལ་པ་དེའི་ཚིག་མི་རིང་པོ་དེ་ནས་མར་འགྲེལ་བཤད་བརྒྱབ། དེའི་རྒྱ་གར་མཁས་པའི་འགྲེལ་བཤད་དེའི་དེ་ལ་ཁུངས་གཏུགས་འདུག་སེ་འགྲོ་བསྡད་ཡག་ཅིག་ཨ་ནི་འགྲེལ་བཤད་ཡོད་བསྡད་པ་དེ་ཡི་དེ་བཅོམ་ལྡན་འདས་རང་ཉིད་ཀྱིས་ཨ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་ད་གསུངས་བཞག་པ་དེ་འཛམ་བུ་གླིང་འདི་སྒང་ལ་སྟོན་པ་མང་པོ་ཡོད་རེད་དེ། དེ་འདྲའི་གསུང་མཁན་སངས་རྒྱས་བཅོམ་ལྡན་འདས་གཅིག་པོ་རེད་མ་གཏོགས་སུ་གཅིག་མི་འདུག་བ། ཁྱེད་དོན་དག་དེ་ཤེས་ཀྱི་རེད་པ། དོན་དག་ཤེས་ཀྱི་རེད་པ། ང་འགྲེལ་བཤད་བྱེད་དགོས་ཀྱི་མི་འདུག་ས་དེ་འདྲ་ཡིན་དུས་ཙང་ནས། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་རིགས་པའི་ལམ་ལ་བརྟེན་ནས་བཤད་རྒྱུ་ཡོད་བསྡད་པ་ཅིག་གིས། རིགས་པའི་ལམ་ལ་བརྟེན་ནས་གཏན་ལ་ཕབ་ཡག་ཡོད་བསྡད་པ་ཅིག་གིས། རིགས་པའི་ལམ་ནས་བཅོམ་ལྡན་འདས་ཀྱིས་གསུང་བྱིན་པ་ཡིན་ནའི་རིགས་པའི་ལམ་ནས་ཕ་གི་སྐྱོན་ཞིག་མཐོང་པ་ཡིན་ན། འགལ་འདུ་ཞིག་མཐོང་པ་ཡིན་ན། དེ་བཅོམ་ལྡན་འདས་ཀྱི་གསུང་དེ་ ཨེ་ནི་དགོས་པའི་དབང་གིས་གསུངས་པ་རེད་མ་གཏོགས་སྒྲ་ཇི་བཞིན་པ་ཁས་བླང་དགོས་མ་རེད་ཟེར་ནས་ད་བཤད་ཡག་ཅིག་བཅོམ་ལྡན་འདས་ཀྱིས་གནང་འདུག་ག། ཨེ་ནི་ནཱ་ལེནྡྲའི་མཁས་པ་དེས་དེ་གཞི་བཟུང་བྱས་ནས་བཅོམ་ལྡན་འདས་ཀྱི་བཀའ་མདོ་སྡེ་བྱེ་བྲག་པ་དེ་འདྲའི་ད་འདི་ང་ཚོས་སྒྲ་ཇི་བཞིན་པ་ཁས་བླངས་ཡོང་གི་མ་རེད་ཟེར་གསུང་གི་འདུག་ག། ད་ང་ཚོ་འདི་རྒྱུན་འཛིན་བྱེད་མཁན་དེ་ཆགས་བསྡད་ཡོད་རེད། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་ཕལ་ཆེར་ནང་པ་ད་ཧ་ལམ་དུང་ཕྱུར་བཅུ་གྲངས་ཤིག་ཟིན་གྱི་ཡོད་འགྲོ་མེད་འགྲོ། དུང་ཕྱུར་10ལབ་རྒྱུ་ཟེར་ན་ད་བི་ལིན་རེད། བི་ལིན་1ཕལ་ཆེར་ཟིན་གྱི་མེད་འགྲོ་ད། སྔས་མ་ནས་ཡེ་ཤུ་བི་ལིན་1། ཨ་ནི་ཧིན་དུ། འོ་ད་ཡེ་ཤུ་འབུམ་སྡེ་གཅིག་ག་ས་དེ་དུང་དེ་གཅིག་པུ་དེ་བི་ལིན་1། ཨ་ནི་ཁ་ཆེ་བི་ལིན་1། ཨ་ནི་ཧིན་དུ་ཨ་ནི་མི་ལིན་600ཟེར་གྱི་ཡོད། ད་ནང་པ་མི་ལིན་300 400ཟེར་གྱི་ཡོད། ད་དེ་རིང་ཁ་སང་རྒྱ་ནག་ནང་ནང་པ་ཞེ་པོ་ཅིག་འཕེལ་འདུག་ག། ད་ཕལ་ཆེར་ནང་པ་ཡི་ཕལ་ཆེར་བི་ལིན་1ཙམ་ཕལ་ཆེར་ལོངས་ཀྱི་མེད་འགྲོ། ད་དེ་འདྲས་ཀྱི་ད་ནང་པ་དེའི་ནང་ལོགས་ནས་རྒྱ་གར་མཁས་པའི་གཞུང་རྩ་བ་བློ་ལ་ཟིན། འགྲེལ་པ་དེ་དེ་མ་འདུག་བཤད་པ་ཆ་ཚང་ཅིག་ཤེས་པ་བྱས། ཨེ་ནི་དེའི་ཐོག་ལ་ང་ཚོ་བོད་གངས་ཅན་གྱི་ལྗོངས་གཅིག་པུ་ལ་མ་གཏོགས་ནང་པའི་ལུང་པ་སུ་གཅིག་ལ་མི་འདུག་ཚད་མ་རིག་པ་དེ། ཨེ་ནི་དཔྱད་པ་བྱས་ནས། ཨོ་ད་འདི་ཡིན་ན་འདི་ཡིན་དགོས་ཀྱི་རེད། འདི་ཡིན་ན་འདི་ཡིན་དགོས་ཀྱི་རེད་ཟེར་ནས་འདུག་ཟེར་ནས་དཔྱད་པ་བྱས་ཏེ་ང་ཚོ་བོད་པ་གཅིག་པོ་ལ་མ་གཏོགས་མི་འདུག་ག། ད་འདི་དངོས་གནས་ང་ཚོ་བོད་མི་རིགས་ཀྱི་སྤོབས་པ་སྐྱེ་ཡ་ཞིག་རེད་ཤག། ཞེ་པོ་ཅིག་གི་ད་ཧ་ལས་པའི་ད་རྒྱ་གར་མཁས་པའི་རྣམ་དཔྱོད་དེ་ཡིན་དེ་ང་ཚོས་ད་བདག་པོ་དཔེ་ཆ་ཚང་ཞིག་བརྒྱབ་འདུག་ག། ད་དེ་སྔ་མོའི་ང་ཚོ་རྒྱ་གར་མཁས་པའི་གཞུང་རེད་ཟེར་ཡ་གཅིག་པོ་རེད་མི་འདུག། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དངོས་ཡོད་གནས་ཚུལ་འདུག་སེ་ལྟོས་དང་། གང་ལྟར་སེམས་ཁམས་རིག་པའི་འགྲོ་སྟངས་མ་ཤེས་པ་བྱས། མི་ཆོས་ལུགས་ནུབ་ཕྱོགས་ལ་ཡོད་བསྡད་པའི་ད་ཡེ་ཤུ་དང་མི་ཁ་ཆེ་དེ་ཚོ་གྲས་དེ་མི་རྩ་བ་བྱམས་པ་སྙིང་རྗེ་བྱས་བཤད་ཀྱི་ཡོད་རེད། བཟོད་པ་དང་ཆོག་ཤེས་བྱས་ནས་བཤད་ཀྱི་ཡོད་རེད། ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི་ཅིག་ཞི་གནས་སྒོམ་ཡག་དང་ལྷག་མཐོང་སྒོམ་ཡག་མེད་པ་ཡིན་དུས་ཙང་ནས་སེམས་ཁམས་རིག་པ་དེ་ཞེ་དྲག་ཐོན་གྱི་མི་འདུག་བ། དཀོན་མཆོག་ལ་དད་པ་བྱས་ཏེ་རྐྱང་རྐྱང་རུ་བྱས་འགྲོ་བསྡད་ཀྱི་འདུག་བ། རྒྱ་གར་གྱི་ཕྱི་པ་དང་ནང་པ་དབྱེ་བ་མེད་པ་ཚང་མ་ལོག་གི་ད་མང་ཆེ་དེ་གི་ཨེ་ནི་ཞི་གནས་སྒོམ་ཡག་དང་ལྷག་མཐོང་སྒོམ་ཡག། འཇིག་རྟེན་པའི་ལྷག་མཐོང་སྒོམ་ཡག། ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་སྒོམ་ཡག་ཟེར་ནི་མུ་སྟེགས་པའི་གཞུང་ནང་ལ་ཡོད་རེད་བ་ད། བྱས་ཙང་ཀ་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་ལྷག་མཐོང་སྒོམ་ཡག་ཅེས་བཤད་ཡོང་དུས་ཙང་ནས་སེམས་ལ་ཡ་ཅིག་ག་འདྲ་སེ་དང་བཟོ་ལྟ་བཟོ་དགོས་ཀྱི་ཡོད་མེད། བྱིང་བ་དང་རྒོད་པ་ཁྲོ་བ་ཟེར་ཚུལ་དེ་ག་འདྲ་སེ་ཕར་བཀག་དགོས་ཀྱི་ཡོད་མེད། ཨེ་ནི་བྱམས་པ་དང་བརྩེ་བ་ག་འདྲ་སེ་ཡར་རྒྱས་གཏང་དགོས་ཀྱི་ཡོད་མེད། ཁོང་ཁྲོ་ཅིག་ཁོང་ཁྲོའི་གཉེན་པོ་བཟོད་པ་ག་འདྲ་སེ་སྒོམ་དགོས་ཀྱི་ཡོད་མེད་ཟེར་དེ་ཚོའི་གྲས་དེ་ཨེ་ནི་དཔེ་ནན་ཏན་བྱས་ནས་ཤེས་ཀྱི་འདུག་བ། ས་དེ་འདྲ་ཡིན་དུས། གང་ལྟར་རྒྱ་གར་མཁས་པའི་གཞུང་འདི་ཡིན་དུས་ཀྱི་གང་ལྟར་སེམས་ཁམས་རིག་པ་འདི་ཤུགས་ཆེན་པོ་ཡོད་བསྡད་པ་ཞིག་རེད་ཤག། ས་ད་རྒྱ་གར་མཁས་པའི་གཞུང་ནང་ལ་སེམས་ཁམས་རིག་པའི་སྐོར་ཤུགས་ཆེན་པོ་ཡོད་བསྡད་པ་འདི་ད་དུས་ཕྱིས་རྒྱ་གར་ནང་ལོགས་ལ་ཅིག་ཆོས་ལབ་དུས་ཅིག་སྨོན་ལམ་རྒྱབ་བསྡད་ཡ་རབ་ཅིག་དང་ཅིག་ཨེ་ནི་འདོན་པ་འདོན་བསྡད་ཡ་རབ་ཅིག་མ་གཏོགས་བཞག་གི་མི་འདུག་ག་བ། ད་རྒྱ་གར་ནང་ལ་ད་ནི་འབར་མ་དང་ཤྲི་ལང་ཀ་དང་དེ་བ་ནས་བྱས་ནས་ནང་པ་གོ་བ་ད་དར་གྱི་ཡོད་དེ་ཡིན་ནའི་དེ་འདྲའི་གི་སློབ་སྦྱོང་གཏིང་ཟབ་པོ་བྱས་ཏེ་མི་འདུག་ག། ད་ཨེ་ནི་རྒྱ་ནག་ནང་ལ་ད་མི་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་དེ་རེད། མགོན་པོ་ཀླུ་སྒྲུབ་ཀྱི་ལུང་གསུམ་བུ་ཚ་བྱས་ནས་ཀླུ་སྒྲུབ་ཀྱི་རྗེས་འབྲང་དུ་ཆགས་བསྡད་ཡོད་རེད་དེ། དེ་འདྲའི་གི་ཀླུ་སྒྲུབ་ཀྱི་གཞུང་དེ་ཚོ་གྲས་དེ་སློབ་སྦྱོང་བྱས་ནས་ཞིབ་ཚགས་པོ་ཐོག་སློབ་སྦྱོང་བྱེད་མཁན་བོད་པ་གཅིག་པོ་རེད་ཤག། ཨ་ནི་ཚད་མ་རིག་པའི་སྐོར་ཆ་བཞག་ན་ཕལ་ཆེར་བོད་པ་གཅིག་པོ་རེད་ཤག། སོ་ད་ལྟའི་ང་ཚོ་བོད་མི་རིགས་ཀྱི་ཕལ་ཆེར་ང་ཚོ་མེས་པོ་ཚོའི་ཁྱད་ཆོས་བརྩི་ཆོག་པ་ཞིག་འདུག། ད་ང་ཚོ་དེ་འདྲས་ཀྱི་མི་རྒྱུད་འདི་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ངས་ནམ་རྒྱུན་རྟག་པར་ཟེར་བསྡད་འདི་རེད། ང་ཚོ་སྟོབས་ཆེན་འབད་པ་ཟེར་མཁན་ཡོད་མ་རེད་པས། རྒྱ་མི་ཆ་བཞག་ན་རྒྱ་མི་རྒྱ་ཟས་ཟེར་ལབ་དུས་རྒྱ་ཟས་ཡི་གུ་18ཟེར་བས། ཅིག་རྒྱ་ཟས་ལེའུ་18བྱས་པའི་ཞིབ་བཤད་ཡ་ཡོད་རེད། ང་ཚོ་རྩམ་པ་རུ་ཟེར་བསྡད་ཡོད་རེད། ཆབ་མདོ་རུ་ད་བྱས་རེད་དེ། ང་ཚོ་བོད་པའི་མེས་པོ་ཚོའི་ཀླད་པ་འདི་ད་ཧ་ལས་པ་རེད་འདུག། ཤེས་སོང་ང་། ས་དེ་འདྲ་ཡིན་དུས་བཀའ་འགྱུར་བསྟན་འགྱུར་བོད་སྐད་ནང་ལ་ཚུར་བསྒྱུར་བྱས་པ་དེ་བསམ་བློ་བཏང་ན་ཧ་ལས་པ་རེད་ཤག། ད་ཚིག་སྒྱུར་ཙམ་མ་ཡིན་པ། དོན་དག་ངོ་མ་འདི་བོད་སྐད་ཆ་ཚང་གཅིག་གི་ཁྱོར་གཅིག་གི་འགྱུར་ཡག་པོ་ཞེ་པོ་ཞིག་འདུག་ག། འདི་ང་ཚོ་བོད་པའི་མེས་པོ་ཚོས་བྱས་པ་རེད་པ། ད་ང་ཚོ་འདི་ཡི་དེ་གི་རྗེས་འབྲང་རེད་པ། ད་ང་ཚོ་འདི་བཙན་བྱོལ་ལ་ཡོད་བསྡད་པའི་ནང་ནས། ང་ཚོའི་མེས་པོའི་ད་ཅིག་ག་སོག་རེད་བོད་སྐད་དཀའ་ལས་རྒྱབ་བྱས་པའི་གྲུབ་འབྲས་དེ་ཡིན་ཏེ། ང་ཚོས་ད་དེ་སྔ་བཙན་བྱོལ་ལ་ང་ཚོ་ཐོག་མར་འབྱོར་དུས་ཙ་ནས་ང་ཚོས་འདི་བདག་པོ་རྒྱག་ཡག་གི་བསམ་བློ་བཏང་ནས་ད་འདི་རྐྱང་རྐྱང་རེད། ད་འདས་པའི་ལོ་ཕལ་ཆེར་15 20འི་ནང་ལ་ང་དེ་བ་འཛམ་བུ་གླིང་ག་ས་ག་ལ་ད་ངོ་ཤེས་པ་མང་པོ་ཆགས་ཀྱི་ཡོད་རེད། ཚན་རིག་པའི་མང་པོ་ངོ་ཤེས་ཀྱི་ཡོད་རེད། འདུག་ཆགས་ཡོང་དུས་ཨོ་ད་ང་ཚོས་བདག་པོ་རྒྱབ་བཞག་པའི་ཨ་ནི་ཅིག་སེམས་ཁམས་རིག་པ་རེད། ཚད་མ་རིག་པ་རེད། ད་ག་ནང་བཞིན་གྱི་ལྟ་གྲུབ་སྐོར། བདེན་གཉིས་ཀྱི་རྣམ་གཞག་རེད། ཅིག་དེ་ཚོའི་གྲས་མང་པོ་ཅིག་དཔེ་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་བྱེད་ཐུབ་ཡག་ཅིག་འདུག་ག་བསམ་པ་ཅིག་གིས་ངའི་སེམས་ནང་ལོགས་ལ་ཡང་སྤོབས་པ་སྐྱེ་ཡོང་གི། ང་ཚོ་བོད་པའི་མེས་པོ་ཚོས་ང་ཚོར་རྩིས་སྤྲོད་གནང་བཞག་པའི་ཤེས་ཡོན་འདིའི་ཐོག་ནས་འཛམ་བུ་གླིང་སྤྱི་ལ་ཞབས་འདེགས་སྒྲུབ་ཡག་གི་ད་ནུས་པ་ཅིག་འདུག་བསམ་པ་ཅིག་ང་ཚོ་མཐོང་ཡོང་གི། ས་ད་དེ་འདྲ་ཡིན་དུས་ཙང་ནས་ད་དེ་སྔ་ད་ང་ཚོ་59 60ཐམ་པ་ནས་བྱས་ནས་ཅིག་ལོ་བཅུ་ཕྲག་ཁ་ཤས་ཅིག་རིང་ལ་ང་ཚོ་བདག་པོ་རྒྱབ་བྱས་བསྡད་པ་རེད། ད་ད་ཆ་ང་ཚོ་ད་བདག་པོ་རྒྱབ་བཞིན་པ་འདི་ནང་ནས་ད་འཛམ་བུ་གླིང་མི་སྤྱི་ལ་ཕར་ཕན་ཐོགས་བྱེད་ཡ། ཡང་སྒོས་བྱེ་བྲག་ཏུ་ཨེ་ནི་འཛམ་བུ་གླིང་གི་ནང་པ་ཚོ་ལ་ཅིག་ཕན་ཐོགས་བྱེད་ཡ། ད་ཐད་ཀར་སྐབས་སུ་བབ་པ་རྒྱ་གར་ལུང་པའི་ནང་ལོགས་ལ་ཡ། ད་དེ་རིང་ཁ་སང་རྒྱ་གར་གྱི་གནའ་རབས་ཀྱི་ཤེས་ཡོན་གྱི་ཐོག་ལ་དོ་སྣང་གསར་པ་ཅིག་རྒྱ་གར་ནང་སླེབས་ཡོང་གི་ཡོད་བཟོ་ཞིག་འདུག་ད་དེ་ངས་འབོད་སྐུལ་རྟག་པར་བྱེད་བསྡད་ཀྱི་ཡོད། ད་ང་ཚོ་ཅིག་ཁ་བདེ་པོ་བྱས་ཅིག་བཤད་ཡག་ཅིག་ཡོད་རེད། འོ་ད་དེ་ཡི་དེ་ཁྱེད་རང་ཚོ་རྒྱ་གར་མཁས་པའི་གཞུང་ནས་བསླབ་པ་རེད་ད། སྐབས་རེ་ཡང་རྒྱ་གར་ཁ་ཤས་ལ་ངས་དེ་རྩེད་མོ་རྩེ་བརྙས་བཀོད་ཅིག་བཤད་བསྡད་ཀྱི་ཡོད། ནང་པའི་ཆོས་བོད་ལ་ཡ་མ་སླེབས་གོང་ལ་ང་ཚོ་བོད་པ་ཚོ་བོད་ད་འབྲོག་པའི་བཟོ་འདྲ་བྱས། ཨ་ནི་གྲི་དང་མེ་མདའ་འཁྱེར་རྟ་བྱས། རྟ་ཧྲག་མི་ཧྲག་རུ་བྱེད་བྱེད་འདུག་ཟེར་འགྲོ་བསྡད་ཀྱི་ཡོད་རེད། འོ་ད་ཅིག་དུ་བ་འགལ་རྐྱེན་བཟོ་མཁན་སུ་འཕྲད་ནས་ལམ་སང་བསད་བཅོམ་གཏུབ་བྱས་ང་ཚོ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ད་སོག་པོ་དང་བས་གཅིག་པ་རེད་འདུག་ག་ང་ཚོ། སྦྱིན་བདག་གང་ལྟར་བོད་རྩྭ་ཐང་འདི་སྒང་ལ་ཡ། བོད་དང་སོག་པོ་ཟེར་ནས་ས་མཚམས་སྐད་ཆ་གང་ཡོད་མ་རེད་པ། ད་སྔ་མོ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད་པ། བྱས་ཙང་ངས་རྒྱ་གར་རྩེད་མོ་རྩེ་ནས་སྔ་མོ་ང་ཚོ་བོད་ཀྱི་དངོས་གནས་པའི་ཅིག་ཁ་སོག་པའི་སྤྱོད་པ་རྩུབ་པོ་གྱོང་པོ་བྱས་བྱས་བསྡད་ཡ་དེ་བསྡད་ཡོད་ན་ང་ཚོ་ཕྱི་ལོགས་ནས་ཐུབ་ཚོད་བྱེད་མཁན་ཕལ་ཆེར་ཡོང་གི་མ་རེད་ད། ཨེ་དེ་རྒྱ་གར་ནས་ཨེ་ནི་འཚེ་བ་མེད་པའི་ལྟ་སྤྱོད་དེ་ང་ཚོར་བསླབ་བྱས། ཨེ་ང་ཚོ་པའི་ཞི་དུལ་རུ་བྱས་བྱས་བྱམས་པ་དང་བརྩེ་བ་ཟེར་དུས་ཟེར་ནས་ཨེ་ནི་མིའི་ཐུབ་ཚོད་བྱས་འདུག་ག་ངས་དེ་འདྲ་བཤད་ཀྱི་ཡོད། རྒྱ་གར་ཁ་ཤས་ལ་ངས་རྩེད་མོ་རྩེ་བཤད་དེ་ཡིན། བྱས་ཙང་ག་ས་དེ་འདྲ་ཡིན་དུས། སོག་པོ་དཔེར་ན་ཇིང་གིས་ཁཱན་དང་ཀུབ་ལའི་ཁཱན་ཅིག་ཟེར་བ་ཅིག་དེ་ཚོའི་གྲས་མཁྲེགས་པོ་ཞེ་པོ་ཅིག་འདུག་ག་ང་ཚོ་བོད་པའི་ནང་ཆོས་མ་དར་གོང་ལ་ཕལ་དེ་འདྲ་རེད་བ། ཆོས་རྒྱལ་ཚོའི་སྐོར་ལ་ཕལ་དེ་འདྲ་ཞིག་འདུག་ག་དེ་རྒྱ་ནག་གི་བོད་ཀྱི་ལས་པ་དམག་དྲངས་ཡག་སོགས་རུ་མང་པོ་བྱེད་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་བོད་པ་མི་རིགས་འདི་མཁྲེགས་པོ་ཞེ་པོ་ཅིག་རེད་ཤག་རྣམ་དཔྱོད་ཡོད་བསྡད་པ་ཞིག་རེད་ཤག་སོག་པོ་ཚོ་མཁྲེགས་པོ་ཆགས་ཡོད་རེད། གྱོང་པོ་ཆགས་ཡོད་རེད། དེ་ཕལ་ཆེར་མ་གཞི་སོག་པོའི་ནང་ལ་མཁས་པ་མང་པོ་ཞིག་བྱུང་བ་རེད། དཔེར་ན་ང་ཆ་བཞག་ནས་སྔོན་གྱི་དཔལ་ལྡན་ཆོས་རྗེ་སོགས་རུ་ཨེ་ནི་ཨ་ལགས་ཤག་བསྟན་དར་ལྷ་རམས་པའི་སོགས་རུ་ཅིག་ཁོ་རང་ཚོས་བྲིས་བཞག་པའི་དཔེ་ཆ་དེ་འདྲའི་ང་སློབ་གཉེར་བྱེད་པའི་ཁ་ཐུག་དེ་རིང་ཁ་སང་ཡིན་ནའི་ངས་དེ་མཛུབ་ཐེལ་ལྟ་གི་ཡོད་དེ། མཁས་པ་ཆེན་པོ་ཞེ་དྲག་བྱུང་བ་རེད། རེད་དེ་སྤྱིར་བཏང་སོག་པོ་ཚོ་འཐོམ་སེ་བརྩི་ཡ་བཟོ་འདུག་ང་ཚོ་ལྷ་སར་ཡར་དགའ་པོ་དེ་འདྲ་བཤད་སྲོལ་ཡོད་རེད། ཅིག་མི་ཏོག་ཙམ་རྫ་སུབ་སུབ་བྱས་པ་ཡིན་ན་ཁྱོད་ལ་སོག་པོ་མ་ཐོན་ཨ་ཟེར་དེ་འདྲ་བཤད་ཡ་ལུགས་སྲོལ་ཡོད་རེད། མི་མཐོང་ཆུང་བྱས་པའི་བཟོ་འདྲ་ཆ་འགྲོ་ཆ་འགྲོ་བྱེད་ཀྱི་འདུག་ཨ། ད་བྱས་ཙང་བ་དེ་འདྲ་ཡིན་དུས་ང་ཚོ་བོད་པ་ཨོ་གྱོང་པོ་ཞེ་དྲག་རེད་ཤག་སྤྱང་པོ་ཞེ་དྲག་ཡོད་དེ་ངས། ཡང་སྙིང་སྟོབས་ཡོད་བསྡད་པ། མཁྲེགས་པོ་བྱེད་ས་མཁྲེགས་པོ་ཡོད་བསྡད་པ། ཨའུ་ཞེ་དྲག་ཡག་པོ་རེད། དེའི་དེ་གཙོ་བོ་ད་སོ་སོའི་རིག་གཞུང་གི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་བ། ད་བོད་ཀྱི་རིག་གཞུང་ཟེར་ལབ་དུས་གཙོ་བོ་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བསྡད་འདུག་བྱས་ཙང་ད་སོ་སོ་སྒེར་གྱི་ངོས་ནས་ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། ནང་པའི་རིག་གཞུང་གཙོ་བོ་ནང་པའི་ལྟ་གྲུབ་དེ་ཚང་མས་ཤེས་དགོས་པ་ཞིག་རེད་ཤག་ཤེས་སོང་ང་། བྱས་ཙང་ཀ་དེ་འདྲ་ཡིན་དུས་ད་མ་གཞི་ཁ་ས་ཁ་ཉིན་ད་ངས་མང་པོ་བཤད་ཚར་རེད་ད། ས་དེ་འདྲ་ཡིན་དུས་ད་ཅིག་ལྟ་གྲུབ་ཟེར་ལབ་དུས་ཙ་ནས་བསམ་བློ་བཏང་ནས་དཔྱད་པ་བྱས་ཤིག་ད་རེད་པ་ད། ད་ལྟ་གྲུབ་དེ་དང་འབྲེལ་ནས་མར་བཤད་ཡོང་དུས་ང་ཚོས་ད་བྱམས་བརྩེ་ཟེར་ཡ་དེ་དཀོན་མཆོག་ལ་སྨོན་ལམ་རྒྱབ། དཀོན་མཆོག་གི་བྱིན་རླབས་ཀྱི་ཐོག་ནས་བྱམས་བརྩེ་སྤེལ་དགོས་རེད་ཟེར་ཡ་དེ་མིན་པ་བྱས། བློ་སྦྱངས་ནས་བྱམས་བརྩེ་སྤེལ་དགོས་རེད། ད་འདི་ང་ཚོ་བོད་པས་མ་གཏོགས་དེ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གྱིས་མ་གཏོགས་འདི་བཤད་ཤེས་མཁན་ཅི་ཡང་མེད་པ། ད་ང་ཚོས་ཨ་ནི་ཤིན་ཏུ་ལྐོག་གྱུར་དེ་ཅུང་ཟད་ལྐོག་གྱུར་དང་འབྲེལ་བ་ཡོད་རེད། ཅུང་ཟད་ལྐོག་གྱུར་གྱི་རིགས་དེ་མཐོང་བ་མངོན་གྱུར་ལ་འབྲེལ་བ་ཡོད་རེད། མཐོང་བ་མངོན་གྱུར་གྱི་རིམ་པའི་ནང་ལ་ཚན་རིག་པ་ཚོ་དང་ང་ཚོ་མཉམ་དུ་འགྲོ་ཐུབ་འདུག་ས་དེ་འདྲ་ཡིན་དུས་ད་ ཕལ་ཆེར་འཛམ་བུ་གླིང་འདི་སྒང་ལ་ཡ་རབས་སྤྱོད་བཟང་ཅིག་དགོས་ཀྱི་ཡོད་པ་ད་ཚང་མ་ལོག་ཤེས་གསལ་རེད། ཞི་བདེ་དགོས་ཀྱི་ཡོད་པ་ཚང་མས་ཤེས་གསལ་རེད། ད་ཞི་བདེ་ནང་གི་སེམས་རྒྱུད་ཀྱི་ཞི་བདེ་བརྒྱུད་ནས་ཞི་བདེ་བཟོ་ཡ་རེད་མ་གཏོགས་སེམས་རྒྱུད་ཆགས་སྡང་གི་གཞན་དབང་ལ་བསྡད་ནས་ཞི་བདེ་ཡོང་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། ཞི་བདེ་གོ་ལག་གིས་བཟོ་ཐུབ་ཀྱི་མ་རེད། ཞི་བདེ་ཉོ་ཡ་ཡོད་མ་རེད། སྨན་ཟས་ནས་ཞི་བདེ་ཡོང་ཡ་ཡོད་མ་རེད། ཞི་བདེ་ཡོང་ཡ་ཟེར་མཁན་དེ་ཞི་བདེ་དཀྲུག་མཁན་དེ་ཆགས་སྡང་གི་བློ་དེ་རེད། ཆགས་སྡང་གི་བློ་སེལ་ཡ་དེ། བློའི་ནང་ནས་ཆགས་སྡང་ལ་ཉེས་དམིགས་མཐོང་། ཆགས་སྡང་ལ་སྐྱོན་བལྟས། དེ་འདྲའི་ཅིག་གི་ཐོག་ནས་ཆགས་སྡང་གི་ལྡོག་ཕྱོགས་དེ་ནི་བྱམས་པ་དང་བརྩེ་བ་ཟེར་མཁན་དེ་གྱད་དེ་ད་གོང་འཕེལ་གཏོང་ཡ་ཅིག་གི་ད་ང་ཚོ་འགྲེལ་བཤད་རྒྱབ་ཐུབ་ཡ་ཞིག་འདུག་ག་ད་དེ་འགྲེལ་བཤད་རྒྱབ་དུས་ཙ་ནས་ནང་པའི་གཞུང་ནས་གསུངས་པ་རེད། ནང་པའི་ཆོས་ཡིན་ཟེར་ལབ་ན་ཨེ་ནི་ཁྱབ་ཐུབ་ཀྱི་མ་རེད། དཔེར་ན་ཁ་སང་ཡང་ད་རྒྱ་གར་ཤེས་རིག་བློན་ཆེན་རེ་གཅིག་གིས་ཁ་སང་ས་ག་ཟླ་དུས་ཆེན་རེ་གཅིག་ཐོག་ལ་གཅིག་གསུངས་འདུག་ག་ད་རྒྱ་གར་སློབ་དེབ་ནང་ལོགས་རྒྱ་གར་ཤེས་ཡོན་ནང་ལོགས་ལ་ཡ་ནང་པའི་བཅོམ་ལྡན་འདས་ཀྱི་གཅིག་དེ་འདྲ་དགོས་ཀྱི་ཟེར་ཅིག་ང་དེ་མཐོང་ནས་ཨོ་ད་དེ་ཆུང་དྲགས་ཤག་བསམ་དྲན་བྱུང་། རྒྱ་གར་གྱི་མིའི་ཤེས་ཡོན་འདི་རྒྱ་གར་གྱི་ག་ས་རེད། ཅིག་ས་རེད། ཡེ་ཤུ་མང་པོ་ཞིག་ཡོད་རེད། ཁ་ཆེ་མང་པོ་ཞིག་ཡོད་རེད། དེའི་དེ་ལས་ཕར་ཁྱབ་པ་ཅིག་དགོས་རེད་མ་གཏོགས་ནང་པའི་མིང་བཏགས་ན་དེའི་དེ་ཁྱབ་ཐུབ་མ་རེད་པ། ས་དེ་འདྲ་ཡིན་དུས་ད་ང་ཚོས་དེ་དམིགས་བསལ་ཆོས་དང་མ་འབྲེལ་རེད། ད་ཡ་རབས་སྤྱོད་བཟང་ཟེར་ནས་བཤད་བསྡད་ཡག་ཁོ། ད་མི་སྤྱི་ལ་ཁྱབ་ཐུབ་ཡག་ཅིག་རྒྱ་གར་ནང་ལ་ཆ་བཞག་ནས་རྒྱ་གར་ད་བི་ལིན་གཅིག་ལྷག་ཙམ་ཡོད་པའི་མི་ཚང་མ་ལོག་ལ་ཁྱབ་ཐུབ་པ་ཅིག་ད་བསམ་བློ་གཏང་གི་ཡོད་རེད། ས་དེ་བྱེད་དུས་ཙང་ནས་སེམས་ཁམས་རིག་པ་དང་ཅིག་ཚད་མ་རིག་པ་ད་ང་ཚོས་ད་ཅིག་བསླབ་བྱས་པ་དེ་དག་ང་ཚོས་མི་ལ་ཕར་བཤད་དུས་ཡོད། ནང་པའི་གཞུང་ནས་གསུངས་བཞག་པ་ཁོ་བཤད་རྒྱུ་རེད། དེ་མ་གཏོགས་ཡོད་མ་རེད། རེད་དེ་ཡིན་ནའི་དེ་ཕར་བཤད་པའི་ཁ་ཐུག་ལ། དེའི་ངོ་བོ་རུ་དེ་ཨེ་ཀ་ཌེ་མིག་ཤེས་ཡོན་གྱི་སྡེ་ཚན་ལ་བཞག་པ་མ་གཏོགས་ཆོས་ཕྱོགས་ཀྱི་སྡེ་ཚན་ལ་མ་བཞག་པ་བྱས་ཤེས་སོང་ཨ། འོ་ད་ངས་ཡང་ད་ཆོས་དང་མ་འབྲེལ་རེད་ད་ཅིག་སྤྱོད་བཟང་ཟེར་ནས་ལབ་དགོས་ཁོ། འོ་ད་རྒྱུ་མཚན་འདི་རེད། མ་རྒྱ་ཆེ་ཅིག་ལ་ཁྱབ་ཐུབ་ཡག་ཅིག་ས་ད་དེ་འདྲ་ཅིག་གི་ང་ཚོ་ད་ནུས་པ་ང་ཚོ་ཡོད་རེད། དེ་འདྲ་ཅིག་ང་ཚོ་བྱེད་ཐུབ་ཡག་གི་ནུས་པ་འདུག་ད་ང་ལ་ཆ་བཞག་ནས་ད་མི་མང་པོ་ཐུག་སྐད་ཆ་མང་པོ་བཤད་དུས་ཙང་ནས་སྤོབས་པ་སླེབས་ཀྱི། ཨོ་ང་ཚོ་བོད་པ་སྐྱོ་པོ་ད་ཁྱོན་ནས་རེད་མི་འདུག་བསམ་པ་ཅིག་སྤོབས་པ་སླེབས་ཡོང་གི། བྱས་ཙང་ད་དེ་འདྲ་ཅིག་ཡོད་པ་ཡིན་དུས་ཙང་ནས་ད་ང་རང་ཚོ་དེ་ད་བཙན་བྱོལ་ལ་རང་དབང་ལུང་པའི་ནང་ལ་ཡོད་བསྡད་པའི་ང་ཚོ་བོད་པ་ཚོས་ག་ལེ་ག་ལེ་ལ་ངེད་ལ་རིམ་པ་དང་པོ་འདི་རྒྱ་གར་ནང་ལོགས་ལ་རྒྱ་གར་གྱི་ཕ་མེས་ཀྱི་མེས་པོའི་ད་ཤེས་ཡོན་འདི་ཡི་དེ་བསྐྱར་གསོ་བྱེད་ཡ་ང་ཚོ་ག་ལ་གང་འཚམ་གྱི་ཞབས་འདེགས་སྒྲུབ་ཐུབ་ཀྱི་རེད། ད་གྲྭ་ས་ལ་ཡ་ལོ་མང་པོ་དཔེ་ཆ་བལྟས་ནས་ལོ་20་ཙམ་དཔེ་ཆ་བལྟས་ནས་ཡོང་བསྡད་པ་དེ་ཚོའི་ནང་ལོགས་ནས་ད་དབྱིན་ཇི་ཤེས་དབྱིན་ཇི་བསླབ་ཡ་ད་དབྱིན་ཇི་ཤེས་མཁན་ག་ལ་གང་འཚམ་ད་འདུག་ད་མུ་མཐུད་ནས་ཅིག་གི་དབྱིན་ཇི་ཟབ་སྦྱོང་བྱེད་ཡ་སོགས་རོ། ཡང་ད་ག་ནང་བཞིན་གྱི་ཧིན་དི་སྐད་ཟབ་སྦྱོང་སྤྲད་ཡ་སོགས་རོ་དེ་འདྲས་ང་ཚོ་དེ་འདྲས་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ད་དེ་ཡིན་དེ་མ་རྩ་རོ་པའི་གཏིང་ཟབ་པོའི་མ་རྩ་དེ་ལོ་མང་པོ་སློབ་སྦྱོང་བྱས་བྱས་པའི་ད་དགེ་བཤེས་ཚོ་ད་གཙོ་བོ་རུ་ཆགས་བསྡད་ཀྱི་རེད། ད་ཡིན་ནའི་དེ་དང་ཆབས་ཅིག་ང་ཚོ་སྤྱི་ཡོངས་ཀྱི་ང་ཚོ་བོད་པའི་བཙན་བྱོལ་བའི་ནང་ལོགས་ནས་མ་འོངས་པ་ལ་རྒྱ་གར་གྱི་ཤེས་ཡོན་དེ་ཡར་རྒྱས་གཏོང་ཡག་གི་ནང་ལོགས་ལ་ང་ཚོས་ཞབས་འདེགས་སྒྲུབ་ཐུབ་ཡག་ཅིག་གི་ནུས་པ་ཡོད་པའི་བཟོ་ཞིག་མཐོང་གི། ད་དེ་འདྲ་ཡིན་དུས་ཙང་ནས་ད་ག་ཅིག་གི་ད་གོ་སྐབས་ཅིག་ཡོད་བསྡད་པ་ད་དམིགས་ཡུལ་ད་ག་ཅིག་ང་ཚོ་བློ་ལ་བཞག་ནས་ང་ཚོ་ད་སྤུ་གུ་ཚོ་སློབ་སྦྱོང་སྤྲད་པའི་ཁ་ཐུག་ལ་དེ་དམིགས་ཡུལ་དེ་འདྲ་ཅིག་བློ་ལ་བཞག་ནས་ད་འཛམ་བུ་གླིང་ལ་ད་གྲགས་ཁ་ཞིང་གྲུབ་པའི་ཅིག་modern education་འདི་གཅིག་པོ་གིས་འདང་གི་མེད་པ་ཅིག་གི། ད་དེའི་སྒང་ལ་ད་སྣོན་པ་དགོས་ཀྱི་ཡོད་རེད། སྣོན་པ་དེ་ང་ཚོས་རྒྱབ་ཡ་རེད་མ་གཏོགས་གཞན་དག་སུ་གཅིག་རྒྱབ་ཐུབ་མ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ད་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཨེ་ནི་སེམས་ཁམས་རིག་པའི་སྐད་ཆ་བཤད་དུས་ཙང་ནས་ཚད་མ་རིག་པ་དང་འབྲེལ་ནས་འགྲེལ་བཤད་རྒྱབ་ཐུབ་པ་ཅིག་གི། ད་དེ་ང་ཚོ་སྤུ་གུ་དེ་འདྲའི་ཅིག་གི་གསོ་ཆས་རུ་སྤྲད་ནས་བཟོ་ཐུབ་པ་ཅིག་གི། ཤེས་སོང་ང་། ས་ད་སེམས་ཞི་ཞིང་དུལ་བ་བྱམས་བརྩེ་ལྡན་པ་ཅིག་དགོས་ཡ། ད་དེ་ང་ཚོ་སེམས་ཁམས་རིག་པ་དང་ཚད་མ་རིག་པའི་ཐོག་ནས་མར་འགྲེལ་བཤད་རྒྱབ་ཐུབ་པ་ཅིག་ས་ད་སྤུ་གུ་འདི་འདྲ་ཅིག་ཡོང་བ་ལ་སྔོན་ལ་དགེ་རྒན་ཚོས་དེ་ཚོའི་དོ་སྣང་ཤུགས་ཆེ་ཙམ་བྱས། ཨེ་ནི་སྤུ་གུ་ཚོ་མར་ངས་ད་གིན་ལབ་ཡ་དེ་རེད། དངོས་གནས་ཅིག་བྱམས་བརྩེ་ལྡན་པ་དང་རྣམ་དཔྱོད་ལྡན་པའི་ཐོག་ནས་མར་བསླབ་བྱ་བརྒྱབ་ནས་ལམ་སྟོན་བྱས་ནས་ཤེས་སོང་ང་། ཨེ་ནི་སྤུ་གུ་ཚོ་ང་ཚོ་དེ་གནས་སྐབས་ད་ང་ཚོ་བཙན་བྱོལ་བྱས་འདུག་བསྡད་པའི་རིང་དེ་ལ་ཡིན་ན་ཡང་ཅིག་རིམ་པས་རིམ་པས་ཀྱིས་རྒྱ་གར་ལ་ཡ་ད་ གནའ་རབས་ཀྱི་ཤེས་ཡོན་ཅིག་སླར་གསོ་བྱེད་ཡག་འདིའི་ཐོག་ལ་ང་ཚོ་བོད་པ་བཙན་བྱོལ་བའི་ནང་ལོགས་ནས་ག་ལ་གང་འཚམ་གྱི་ཞབས་འདེགས་སྒྲུབ་ཐུབ་ཡག་ཅིག་དེ་ཡོང་གི་རེད་བསམ་གི། ཤེས་སོང་ང་། དེ་ཅིག་ཁྱེད་རང་ཚོ་སེམས་ལ་ངེས་པ་བྱས། ཨེ་ནི། དེ་དང་ཆབས་ཅིག་ད་ང་རང་ཚོ་བོད་པ་དེ་ཡང་འདི་ཡོད་བསྡད་པའི་བོད་པའི་སྤུ་གུ་ཚོས་སློབ་སྦྱོང་ཡག་པོ་བྱས་འདི་བྱུང་བ་ཡིན་ན་ཡང་ག་ལེ་ག་ལེ་ཡང་སོ་སོ་ཅིག་ལུང་པ་གཞན་དག་དེ་འདྲར་འགྲོ་བསྡད་ཡག་ཡོང་གི་རེད་ལ། ཡང་དེ་འདྲ་གི་ཐོག་ནས་ཁ་སང་ངས་བོད་ཀྱི་ལབ་སོང་བ། སྔས་མ་འདི་པི་རི་ཙི་ཀ་ཡོད་རེད་བ། པི་རི་ཙི་ཀའི་ཁོ་ཚོ་ནང་ཁྱིམ་གྱི་ཨ་ཅག་ལགས་ཅིག་ཡོད། ཅི་ཀ་གོ་ལ་བོད་པ་ལེན་མཁན་གྱི་ཁོ་ཚོ་ཚོགས་ཆུང་ཅིག་ཡོད་རེད། དེའི་ནང་གི་མི་ཅིག་རེད། ཁོའི་མིང་དེ་ཤེས་ཀྱི་ཡོད་ག་ཨོ། ཨ་ཅག་ལགས་ཅིག་ཡོད་རེད། འོ་ད་ཕལ་ཆེར་ཡིན་པ་དེ། ཁོ་ཚོ་པི་རི་ཙི་ཀའི་ཁོ་ཚོ་ནང་མི་ཅིག་རེད། དེ་བ་འབྱོར་ཞིག་འདུག་ཨོ་བྱས་ན་ཨ་ཅག་ལགས་དེ་འདྲ་ཟ་ད་ང་མི། ད་ཁོ་རང་ཚོ་ས་ཁུལ་དེ་བོད་པ་གཞིས་ཆགས་ཚོ་ཁག་ཅིག་འདུག་སེ་ལེན་པ་ཡིན། ང་ཚོས་དེ་བོད་པ་གཞིས་ཆགས་ཚོ་བོད་པ་བཙན་བྱོལ་བ་ཚོ་ལ་ཡ་ཅིག་རོགས་རམ་བྱས་པ་གཅིག་པོ་མིན། བོད་པའི་གཤིས་ཀ་ཅིག་བཟང་པོ་ཅིག་ཡ་རབས་པའི་གཤིས་ཀ་ཅིག་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་དེའི་གཤིས་ཀ་དེ་ཨ་མི་རི་ཀའི་མི་ཚོ་ལ་ཅིག་འཇགས་ཐུབ་རོགས་བྱས་ན་བསམ་ནས་དེ་འདྲས་ཀྱི་རེ་བ་རྒྱག་གི་ཡོད་ས། ཟེར་བ་དེ་འདྲ་ཡིན། ཨེ་ནི་བར་སྐབས་དཔེར་ན་ད་ཁ་སང་ངས་ལབ་ཡ་དེ་རེད། ཕྱི་རྒྱལ་དེ་བ་ལས་དཔེར་ན་ད་སྐབས་ཅིག་ང་ནིའུ་ཡོག་ལ་ཡ་ང་མི་གཅིག་ང་དེ་བཤད་བྱུང་། ཨ་མི་རི་ཀའི་མི་གཅིག་གིས་མི་ཚང་གཞན་དག་ཞིག་ལ་ཡ་དངུལ་སྤྲད་ཡ་ཅིག་ཁོ་ར་དངུལ་ཁོ་ར་ཤོག་ལོ་དངུལ་མ་སྤྲད་བྱས་དེ་ཕ་གིར་སྤྲོད་རོགས་གྱིས་ཟེར་ནས་སྤྲད་བྱུང་ས། ཨོ་ད་དེ་བློས་བཀལ་ནས། ཨོ་ད་དེ་ཕ་གི་བོད་པ་ཅིག་ཡིན་དུས་ཙང་ནས་ཁོ་དེ་འདུག་སེ་སྤྲད་བཞག་མངགས་བཞག་ན་ཁོ་ཏན་ཏན་བྱེད་ཀྱི་རེད་བསམ་ནས། དེ་བར་ཐག་ཚོད་ལས་དངུལ་དེ་ཅིག་ཏུ་ཨ་ཅག་ཟ་སོང་ཞེས་དེ་འདྲའི་ལབ་ཀྱི་མ་རེད་བསམ་པ་ཅིག་གིས་དཔེ་ཚོད་དཔག་བྱེད་ཀྱི་འདུག་ང་དེ་འདྲ་བཤད་མཁན་བྱུང་། ས་དེ་འདྲ་ཡིན་དུས། འཛམ་བུ་གླིང་འདི་སྒང་ལ་ཅིག་དོ་སྣང་ཡོད་མཁན་གྱི་མི་དེ་ཚོ་གྲས་ཀྱིས་བོད་པའི་གཤིས་ཀ་དེ་སྐྱག་རྫུན་མ་བཤད་མཁན། དྲང་པོ་དྲང་བཞག་བྱེད་མཁན། ཨ་ནི་རྒྱ་གར་ནང་ལ་ངས་ཁ་སང་ལབ་ཡ་དེ་རེད། གཞིས་ཆགས་ནང་ང་ཚོ་གཞིས་ཆགས་ཁག་དེ་འདྲ་འགྲོ་དུས་ཙང་ནས་ཨ་ནི་ཅིག་ས་གནས་ཀྱི་རྫོང་དཔོན་དང་ཅིག་པུ་ལི་སི་འགོ་ཁྲིད་དང་དེ་འདྲའི་ད་ཕྱག་ཕྱིན་ང་ཐུག་ག་ཡོང་གི་རེད། དེ་འདྲ་སྐད་ཆ་བཤད་དུས་ཙང་ནས་མང་པོས་བསྟོད་བསྔགས་བྱེད་ཀྱི་འདུག་ག་བོད་པ་ཧུར་བརྩོན་དང་ཅིག་འཛུགས་སྐྲུན་བྱེད་ཡ་དེ་འདྲ་གི་ཐོག་ལ་ཡ་བོད་ཀྱི་ཤུགས་ཆེན་པོ་ཡོད་པ་ཡིན་དུས་ཙང་ནས་ས་གནས་ཀྱི་དེ་ཨོ་རི་ས་ལ་དེ་བྱུང་། ཨོ་རི་ས་ལ་ཡ་ས་གནས་ཀྱི་ཡུལ་པ་ཅིག་ཞེ་དྲག་ཅིག་ཁ་ཐོག་དེ་འདྲའི་གི་བསམ་བློ་ཞེ་དྲག་བཏང་མ་ཐུབ་མཁན་ཞེ་དྲག་གི་འཛུགས་སྐྲུན་ལས་ཀ་འདྲ་བྱེད་མ་ཐུབ་མཁན་དེ་ཚོའི་གྲས་ལ་དེ་བོད་པ་ཚོ་སླེབས་ནས་ཞེ་པོ་ཅིག་གི་ཕན་ཐོགས་བྱུང་སོང་། ང་དེ་འདྲ་བཤད་སོང་སྟེ། ཨོ་ད་དེ་འདྲ་དེ་འདྲ་རེད། སྤྱིར་བཏང་ཨེ་ནི་རྒྱ་གར་དཔོན་རིགས་མང་པོས་ལོ་གཅིག་ཅིག་ང་བསྡད་ཡིན། གར་ཞ་ཁུ་ནུ་དུ་བ་ཅིག་ལ་ཡིན་ན། ཀུ་ལུ་དུ་བ་ཅིག་ལ་ཡིན་ན་ཅིག་ཡང་རྒྱ་གར་ས་གནས་ཀྱི་དཔོན་རིགས་དེ་འདྲས་ང་ཐུག་བྱས། ཨེ་ནི་ཁོ་དེ་འདྲ་ཟེར་གི་བོད་པ་ཚོ་དངོས་གནས་དྲང་གནས་ཀྱི་ཡ་རབས་པོ། ཅིག་དྲང་པོ་དྲང་བཞག་ཞེ་པོ་ཡག་པོ་འདུག་བྱས་ནས་ད་ག་ལེ་ག་ལེ་ལ་ཡ་ཨེ་ནི་ཅིག་རྒྱ་གར་གཏིང་ནས་ཡ་ད་ཡ་འབྲེལ་བ་བྱེད་མཁན་དེ་མང་རུ་མང་རུ་ཕྱིན་པའི་ཁ་ཐུག་ལ་ད་དེ་འདྲས་ཀྱི་ཅིག་ཡ་རབས་སྤྱོད་བཟང་ཡོད་བསྡད་པ་དེ་ད་ག་ལེ་ག་ལེ་མར་ཉམས་མ་ཡོང་ངས་བསམ་ནས་གཡང་ཡོང་གི་འདུག་ང་དེ་འདྲ་བཤད་མཁན་བྱུང་། ད་དེ་འདྲ་ཡིན་དུས་སྤྱི་ཡོངས་ཀྱི་དེ་འདྲའི་མཐོང་ཚུལ་ཡོད་རེད། ད་ཡང་མཐོང་ཚུལ་དེ་སེལ་ཡག་དོན་དག་ལ་ཡང་ང་ཚོ་བོད་པ་ཁ་ཤས་རྒྱག་རེས་རྒྱབ་བྱས་གསོད་རེས་དང་ཡང་འདྲ་ཐོག་ཐོག་སུ་འདུག་ནིའུ་ཡོག་ལ་ཚར་ཞིག་ག་བོད་ཀྱི་སླེབས་ཀྱི་ཁ་ཐུག་དེ་ཡིན་བོད་པ་ཚོ་ཐུག་བྱས་ངས་བོད་པ་ཚོ་ཡ་རབས་སྤྱོད་བཟང་དཔེ་དྲང་པོ་དཔེ་སྙིང་རྗེ་ལྡན་པ་ཞེ་དྲག་ཡག་པོ་ཡོད་རེད་ཟེར་ངས་ལབ་པ་རེད། ངས་ལབ་ཚར་རེད། ལབ་ཚར་ནས་ཁོ་ཚོ་ཟ་ཁང་འདྲ་ཕྱིན་བྱས་ཆང་འཐུང་འདྲ་རྒྱབ་མི་འགྲོ། ཨ་ནི་ར་སུས་ནས་གཅིག་བྱས་མི་གཉིས་གསོད་རེས་བཏང་པ་རེད། ད་གིན་ཏཱ་ལའི་བླ་མས་ཟེར་ཡ་དེ་བདེན་པ་རང་མ་རེད་ད། ང་ཚོ་ངོ་ཐོག་དེ་གསོད་རེས་བཏང་གི་ཡོད། ག་ད་དེ་འདྲས་ད་དེ་ཚོའི་གྲས་དེ་ང་ཚོ་གཟབ་གཟབ་བྱེད་དགོས་འདུག་ག་ཤེས་སོང་ཨ། སྤྱི་ཡོངས་ཀྱི་ཆ་ནས་དངོས་གནས་ང་ཚོ་མི་རིགས་འདི་མི་འདྲ་ཅིག་རེད་ཤག་ད་མ་འོངས་པ་ལ་ཡིན་ནའི་ང་ཚོ་མུ་མཐུད་ནས་བོད་མི་རིགས་ཀྱི་ཅིག་གི་ད་རིག་གཞུང་ཟེར་ནའི་མི་འདུག་བོད་མི་རིགས་ཀྱི་སྤུས་ཚད་ཟེར་ནའི་མི་འདུག་དེ་ཡག་པོ་ཅིག་འཛམ་བུ་གླིང་འདི་སྒང་ལ་བསྟན་ཐུབ་ཡག་ཅིག་ད་དེའི་ཐོག་ནས་ཨེ་ནི་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་གི་ཞི་བདེ་བྱམས་བརྩེ་ལྡན་པའི་ཁ་སོ་མི་སྡེ་ཆགས་ཐུབ་ཡག་ད་དེ་ང་ཚོ་དམིགས་ཡུལ་བཞག་པ་རེད། དེ་ཁྱེད་རང་ཚང་མ་ལ་སེམས་ལ་བཞག་ང་ཚོ་འདི་རྒྱུ་ཆ་ཡོད་པའི་བཟོ་ཞིག་འདུག་ད་རྒྱུ་ཆ་དེ་ང་རང་ཚོ་བེད་སྤྱོད་ཡག་པོ་བྱས་ནས། ད་བྱས་ཙང་ཁྱེད་རང་ཚོ་དགེ་རྒན་ཚོ་ད་གང་ལྟར་དེ་འདྲས་ཀྱི་ད་ང་ཚོ་མི་རབས་གསར་པ་ཅིག་འདུག་ཟེར་ཡ་ཡག་པོ་ཅིག་ཡོང་ཐུབ་ཡག་གི་ད་གྲ་སྒྲིག་བྱེད་མཁན་དེ་ཁྱེད་རང་ཚོ་དགེ་རྒན་ཚོ་རེད། འདི་དགོངས་པ་བཅངས། ཨ་ད་བར་དུ་ཧུར་ཐག་གནང་པ་རེད། ད་དུང་ཡིན་ནའི་ཧུར་ཐག་གནང་ཤོག་ཨ། ཁ་སང་ངས་བོད་སྐད་ལབ་ཡག་དེ་རེད། སྐབས་རེ་ང་རང་ཏོག་ཙམ་སེམས་འཚབ་རེ་ཏོག་ཙམ་ཡོང་གི། ད་ལོ་82 83ཅིག་འདུག་སླེབས་བསྡད་ཀྱི་ཡོད་རེད། ད་ལོ་10ཕྱིན་ན་99 2 93སླེབས་པ་རེད། དེ་ནས་ཞེ་པོ་ཞེ་པོ་ངས་བྱེད་ཐུབ་ཡག་ཡོད་མ་རེད། བླ་རྒན་ཞེ་པོ་ཞིག་བསྡད་བསྡད་ཀྱི་རེད་ལ། བགྲེས་སོང་བགྲེས་སོང་བྱས་བསྡད་བསྡད་ཀྱི་རེད། ས་ད་ཁྱེད་རང་ཚོ་མི་རབས་གསར་པ་དེ་ཡི་དེ་གི། ངས་ཡུས་བཤད་པ་དང་མིན། ཡུས་བཤད་ནས་དགོས་པ་གང་ཡང་ཡོད་མ་རེད། གང་ལྟར་ལོ་16ནས་ངས་བོད་ཀྱི་ལས་འགན་ཆབ་སྲིད་ཀྱི་འགན་འཁྱེར་བྱས། ཨ་ནི་ད་ལྟ་ལོ་60ཅིག་རིང་ལ་ངས་ཆབ་སྲིད་ཀྱི་འགན་ནི་འཁྱེར་བྱས་འདུག་བྱས་པ་རེད། གང་ཡོང་ཅི་ཡོང་བྱས་པ་རེད། ད་ཆབ་སྲིད་ཀྱི་ལས་འགན་བཞག་ནས་ང་ཚོ་དམངས་གཙོའི་སྒང་ལ་འགྲོ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ལྷ་སར་ཡོད་དུས་ནས་ང་དེ་ང་ཚོ་བོད་གཞུང་གི་སྒྲིག་འཛུགས་འགྲོ་སྟངས་དེ་ཅིག་ནུས་པ་ཐོན་པ་ཅིག་དང་ཚད་ལོངས་པ་ཅིག་མེད་པ་ཅིག་མཐོང་ནས། ཨ་ནི་རྒྱ་གར་སླེབས་མ་ཐག་ཏུ་བོད་ལ་ཡོད་དུས་ནས་ངས་དེ་ཆབ་སྲིད་ཀྱི་འགན་འཁྱེར་ཚར་རེད། 50ཐམ་པ་རེད་པས། 50རེད། ངས་ཆབ་སྲིད་འགན་འཁྱེར་རེད། ཨ་ནི་དེ་ནས་52 23ལ་ལེགས་བཅོས་སྤྱི་ཚོགས་ཚུགས་ནས། ཨ་ནི་ཅིག་རིམ་པས་རིམ་པས་ཀྱི་ཅིག་ད་བསྒྱུར་བཅོས་གཏོང་ཡག་གི་འགོ་བཙུགས་བྱས་འདུག་སེ་བྱས་པ་རེད། ད་གཞུག་གུ་ད་ལམ་ལྷོང་ཅིག་བྱུང་ཡོད་མ་རེད། དེ་ནས་ང་ཚོ་བཙན་བྱོལ་ལ་སླེབས་ནས་མ་སུ་རི་ལ་ཡ་སླེབས་མ་ཐག་ཏུ་ང་ཚོ་བཀའ་ཤག་གི་དེ་སྔ་བོད་ལ་བཀའ་བློན་ཚོའི་ལས་བགོས་གང་ཡང་ཡོད་མ་རེད། མ་སུ་རི་སླེབས་པ་དང་ཨ་ནི་བཀའ་བློན་ཚོའི་ལས་བགོས་བརྒྱབ་འདུག་སེ་བྱས་ནས་གང་ལྟར་ང་ཚོ་ལས་འགོ་བསྒྱུར་བཅོས་གཏོང་ཡག་གི་ལས་འགོ་མ་སུ་རི་སླེབས་མ་ཐག་ཏུ་འགོ་ཚུགས་པ་རེད། དེ་ནས་ཨ་ནི་60ཐམ་པའི་ལོ་འགོ་དེ་ཡིན་པ་ཡོད། མི་གི་རྡོ་རྗེ་གདན་ལ་ཡ་ང་ཚོ་ད་དེ་དུས་བཙན་བྱོལ་ལ་ཡོད་བསྡད་པའི་ད་མི་སྣ་དྲག་རོ་མང་པོ་ཅིག་མི་གི་རྡོ་རྗེ་གདན་ལ་འཛོམས་བྱས། ཨ་ནི་དེ་དུས་ནས་ཨ་ནི་ད་ང་ཚོ་མི་མང་གི་སྤྱི་འཐུས་ཡ་ད་འོས་འདེམས་བྱས་ནས་བཟོ་ཡ་ཅིག་གི་འདུག་སེ་འགོ་བཙུགས། ད་འདུག་སེ་བྱས་ནས་ད་དེ་དུས་ནས་ད་ག་ད་ང་ཚོ་དམངས་གཙོའི་འགྱུར་བ་གཏོང་ཡ་དེ་འགོ་བཙུགས་བྱས་འདུག་སེ་ཕྱིན་པ་རེད། ཨ་ནི་2001གི་ལོ་ལ་ཡིན་པ་ཡོད། ཨ་ནི་ད་བཀའ་བློན་ཁྲི་པ་དེ་ངས་མར་ཁ་སོ་བསྐོ་བཞག་བྱས་མིན་པ་བྱས། ཨ་ནི་འོས་བསྡུ་བྱས་ནས་བསྐོ་དགོས་ཀྱི། ཨ་ནི་ཟམ་གདོང་རིན་པོ་ཆེ་འདུག་སེ་གནང་བ་རེད། དེ་ནས་ཨ་ནི་2011ནས་ད་བློ་བཟང་སེང་གེ་ལགས་ཀྱིས་འདུག་སེ་བྱས་པ་རེད། ཨ་ནི་2001ནས་བྱས་ནས་ལོ་10འི་རིང་ལ་ང་ཕྱེད་རྒན་ཡོལ་བྱས་བསྡད་པ་ཡིན། ད་2011ནས་ངས་རྒན་ཡོལ་ཆ་ཚང་བྱས་བྱས། ད་ག་རང་བློ་བཟང་སེང་གེ་ལགས་ཆ་བཞག་ན་མི་དེང་དུས་ཀྱི་ཤེས་ཡོན་ཡོད་པ། ཨ་ནི་ངས་མར་འགོ་སྟོད་ནས་བོད་ཡིག་ཏོག་ཙམ་སྦྱང་དགོས་འདུག་ག་ཟེར་ངས་ལབ་བསྡད་ཡོད། ད་དེ་རིང་ཁ་སང་བོད་ཡིག་ཙམ་དུ་མ་ཟད་པའི་ཅིག་གི་ནང་ཆོས་ཀྱི་ལྟ་གྲུབ་དེ་ཚོ་ཐོག་ལ་དོ་སྣང་རོགས་ཅིག་བྱས་ཟེར། ཁ་སང་ཕ་གིར་སླེབས་དུས་ངས་རྩེད་མོ་རྩེ་བྱས། ད་དེ་རིང་སློབ་གྲྭ་ཕྲུ་གུ་ནང་བཞིན་བྱས་ནས་སློབ་སྦྱོང་བྱེད་མཁན་ཡིན་པས་ཟེར་མཁན་དེ་རིང་དེ་འདྲས་ད་སྐད་ཆ་བཤད་བྱུང་། བྱས་ད་ཡག་ཐག་ཆོད་རེད། ཕྲན་བུ་ཕྲན་བུ་ཡོན་ཆ་ད་སུ་ལ་ཡིན་ནའི་ཡོང་གི་རེད་པ་ད། སྔོན་མ་ང་ཚོ་འདི་ཚོགས་གཙོ་དེ་ག་རེ་ཟ། ཅི་ཟེར་བ་འདི། ཅི་གེ་བ་འདི། ག་རེ་ཟ། སྔ་མོ་རེད་ད། སྔ་མོ་སྔ་མོ་རེད་ད། ད་ངས་མཚན་དེ་ཡག་པོ་ཅིག་དྲན་གྱི་ཟེར་མི་འདུག་ག་རེ་ཟ། ཅི་གེ་བ་འདི། ཨོ་ཉི་མ་བཟང་པོ་ལགས། ཨོ་ཉི་མ་བཟང་པོ་ལགས། ཅིག་དུ་བ་གསུང་བཤད་ཞིག་གནང་བའི་ཁ་ཐུག་ལ་ཅིག་ཧོབ་ཐག་ལ་མ་སྐད་ཆ་མ་ཐོན་ཡོང་དུས་ཙང་ནས་སྐྱོན་ད་སངས་རྒྱས་ལགས་ཡིན་ས་ཞིག་ཨེ་ནི་མགྱོགས་པོ་མགྱོགས་པོ་ཁ་བཙུམ་པ་རེད། བྱས་ཙང་ག་དེའི་སོ་རུ་བྱས་བྱས་ད་ག་ད་སྐྱོན་ཕྲན་བུ་ཕྲན་བུ་ད་ད་ཡོང་གི་རེད་པ་ད། རེད་དེ་ག་ད་ཆེ་ས་ནས་འདུག་བསམ་བཏང་ན་ད་ཡག་ཐག་ཆོད་རེད། ཨེ་ད་ག་ནང་བཞིན་དེ་ཤེས་རིག་བཀའ་བློན་ཆ་བཞག་ནའི་རེད། ད་ད་བཀའ་བློན་ལས་ཐོག་ཚོ་མི་ཚང་མ་ལ་ཡག་ཐག་ཆོད་རེད། ས་ང་ཚོ་སྤྱི་པའི་སྒྲིག་འཛུགས་ཅིག་ཡོད་པ་དང་མེད་པ་བྱས་ན་ཡོད་པ་དེ་ཤ་ཡག་ག་འདུག་ག་རེད་པ། ད་ཅིག་སྐྱོན་ཆ་ཕྲན་བུ་ཕྲན་བུ་ད་ཁོ་ཡོང་གི་རེད། ད་དེ་ཚོའི་ང་ཚོ་པའི་གཏམ་བརྗོད་རང་དབང་རེད། སྐྱོན་སེལ། དགའ་མི་དགའ་མདོག་གི་སྐྱོན་བརྗོད་བྱས་ན་ཕན་ཡག་ཡོད་མ་རེད། ཁོ་དངོས་གནས་ལྷག་བསམ་རྣམ་དག་གི་བློ་གཟུར་གནས་པའི་ཐོག་ནས་ཨ་ནི་སྤྱི་སེམས་འཁྱེར་ནས་ཕྲན་བུ་ཕྲན་བུ་དུ་བ་ཅིག་ནོར་བཅོས་བྱེད་དགོས་ཡ་བསྒྱུར་བཅོས་གཏང་དགོས་ག་འདུག་དེ་བཤད་ཆོག་གི་རེད། ཤེས་སོང་ང་། གྲོས་ཚོགས་ལ་བཤད་ཆོག་གི་རེད། བཀའ་ཤག་ལ་ཐད་ཀར་ལབ་ཆོག་གི་རེད། ཨོ་འདུག་བྱས་བྱས་དེ་ལ་ག་ད་ང་ཚོ་དེ་སྒྲིག་འཛུགས་ཚུགས་ནས་ ད་ངས་ཨ་འདི་ད་རྒན་ཡོལ་བྱས་ནས་ཆབ་སྲིད་ཀྱི་ཐོག་ལ་ངས་ད་འགན་ག་གེ་འཁྱེར་གྱི་ཡོད་མ་རེད། ད་འགན་མ་འཁྱེར་ཟེར་ནས་སེམས་ཀྱི་འགན་མ་འཁྱེར་ཡ་མ་རེད། བློ་བཟང་སེང་གེ་ལགས་དུས་དུས་དུས་ལ་ཐུག་བསྡད་ཀྱི་རེད། བྱས་ཙང་ད་ངས་ཚིག་སྡུག་ཅག་ཞིག་ལབ་པ། ཡང་ནང་དོན་འདི་བློ་བཟང་སེང་གེ་ལགས་ལ་བཅུད་པོ་རུ་ངས་ཏོག་ཙམ་རྒྱབ་ཐུབ་ཡོད་རེད། ཤེས་སོང་ཨེ། མི་རྩ་བའི་མི་ཐག་གཅོད་མི་མང་གི་འོས་བསྡུ་བྱས་པའི་བློ་བཟང་སེང་གེ་ལགས་རང་གི་ལག་པ་ལ་ད་ཐག་གཅོད་བྱས་ཏེ་ཆ་ཚང་ངས་བཞག་ཤེས་པ་རེད། ཡིན་དེ་ཡིན་ང་བོད་པ་ཞིག་རེད། ཨེ་ནི། ད་ཆོས་ཕྱོགས་ཐོག་ནས་ཅིག་བཤད་པ་ཡིན་ན། སྐུ་འབུམ་ས་ཁུག་ལུང་ཁུག་ཅིག་ལ་སྐྱེས་པའི་སྤུ་གུ་ཅིག་གིས། ཨེ་ནི། དཔལ་ལྡན་ལྷ་མོའི་བླ་མཚོའི་ནང་ལ་ལྷ་མོའི་བླ་མཚོའི་ནང་ལོགས་ལ་ཡང་ཨ་ཀ་མ་ས་ཡི་གེ་གསུམ་ཐོན་ནས། ཨེ་ནི་རྭ་སྒྲེང་ཞིག་དང་ཁོ་རང་ཚོས་དེ་གོ་བ་རུ་སྐྱོན་དུས་ཙམ་ནས་ཨའོ་ཕལ་ཆེར་ཨེ་ནི་དེ་དང་ཆབས་ཅིག་ལུང་པ་དེ་འདྲའི་མཚོན་བྱར་བསྟན་འདུག་ག་ཨེ་ནི་ཁང་པ་མཚོན་བྱར་བསྟན་འདུག་ག་དེ་མཐོང་དུས་ཙམ་ནས་དབུས་གཙང་ཁུལ་དེ་བ་ཡོད་དུས་པའི་ཁང་པ་རེད་མི་འདུག་ད་དེ་ས་མཚམས་དེ་བ་གི་རེད་ཤག་བྱས་ད་ཁ་ད་མདོ་སྟོད་སྨད་དེ་བ་ནས་ད་ས་མཚམས་དེ་བ་ཉམས་ས་ཆ་མ་ས་ཆ་ནས་ཡིན་ས་རེད། ཨེ་ནི་ཨ་ཀ་མ་ས་གི་ཡི་གེ་གསུམ་པོ་དེ་གི་ཨ་ཟེར་ལབ་དུས་ཨེ་ནི་ཨ་མདོ། ཀ་ཟེར་ཡ་དེ་སྐུ་འབུམ། དེ་ནས་མ་ཟེར་ཡ་དེ་ལ་ཨེ་ནི་ཀརྨ་པ་རོལ་པའི་རྡོ་རྗེ་དེ་དང་འབྲེལ་བ་ཡོད་པའི་འདི་ཚོ་ནས་ཅིག་དེ་འདྲའི་གི་ཐོག་ནས་འགྲེལ་བཤད་རྒྱག་ཡ་སོགས་དེ་འདྲས་ད་མི་འདྲ་མི་འདྲ་ཡོང་གི་འདུག་ག་དེ་ཡང་ང་རས་འདུག་སེ་གོ་བ་རུ་འདི་ཟ་ནས་ཕལ་ཆེར་ཡང་དེ་མཁར་རྡོ་སུ་ཡིན་ན་བཟོ་པ་རྒྱག་སུ་ཡིན་ན་གཅིག་གི་མཁར་རྡོའི་ལུང་གཅིག་ལ་ཡ་ཨེ་ནི་སྐུ་མདུན་སྐུ་གོང་མ་དགུང་ལོ་55་གྲངས་མ་གཏོགས་བཞུགས་ཀྱི་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། ཨེ་ནི་ད་ལྟའི་རྒྱལ་དབང་ཡིན་རྒྱུ་འདྲ་བ་ཅིག་གིས་ཁྲིད་དེ་ཨེ་ནི་ཨ་ཅག་ལགས་ཤིག་འདུག་འདི་དཔལ་ལྡན་ལྷ་མོ་ཡིན་ས་རེད། ཨེ་ནི་རྒྱལ་དབང་གི་ཕྱག་ལ་ཡ་ཕྲེང་བ་ཅིག་འདུག་ཕྲེང་བ་འདི་འགོ་སྟོད་ཡིན་ན་ཕྲེང་རྡོག་ཕལ་ཆེར་བརྒྱ་རྩ་ཞིག་བརྒྱ་རྩ་མ་རེད་ཅིག་འདུག་བྱས་ད། གཅིག་བསྲེས་གཉིས་བསྲེས་ཀྱིས་ད་ཆ་ཨེ་ནི་55་གྲངས་ཤིག་སྒང་ལ་དེ་སླེབས་ཤག་བྱས་ཨེ་ནི་དགུང་ལོ་58 59་ལོར་ད་དགུང་ལོ་གཤེགས་པ་རེད་པ་ད། བྱས་ཙང་འདི་འདྲ་ཅིག་ལུང་བསྟན་ཅིག་ནང་འདི་ཅོག་རེད། སྐྱེས་པའི་བུ་ལ་བུ་མོའི་མིང་ཐོགས་ཟེར་ཅིག་མིང་ཡོད་པ་ཟེར་ཅོག་རེད། བྱས་ཙང་ང་ཕལ་ཆེར་འདི་དང་འདྲ་བ་ཞིག་མེད་འགྲོ་བསམ་དྲན་བྱུང་། ད་ང་བུ་རེད། བུ་རེད་དེ་ངའི་མིང་ལ་ལྷ་མོ་དོན་གྲུབ་ཟེར་ནས། མ་གཞི་ཨ་མདོ་ཚོ་གྲས་ཏན་ཏན་ཞིག་ཡོད་མ་རེད། དེ་འདྲ་ཅིག་ལྷ་མོ་ཚེ་རིང་ཟེར་མཁན་སོགས་རུ་ཅིག་ལྷ་མོ་ཞག་ལྟ་གི་འདུག་ག་ས་དེ་འདྲ་ཡིན་དུས་ས་ནས་ཅིག་གང་ལྟར་བས་ངའི་མིང་ལྷ་མོ་དོན་གྲུབ་ཟེར་ཡག་གི་འབྲུ་བཞི་པོ་དེ་ནང་ལོགས་ལ་ཅིག་ཏོག་ཙམ་མི་འདྲ་རུ་ཅིག་གཅིག་ཡོད་པ་དེ་ད་མོ་མ་དེ་ཆགས་འདུག་ག་ལྷ་མོ་དོན་གྲུབ་ཟེར་མ་དེ། བྱས་ཙང་ཨ་ཀ་མ་དེ་མ་དེ་ཕལ་ཆེར་དེ་མིན་འགྲོ་བསམ་ང་དེར་དྲན་གྱི་ཡོད་རེད། བྱས་གང་ལྟར་ས་ཁུག་ལུང་ཁུག་ཅིག་ནས་ཨེ་ནི་སྤུ་གུ་ཆུང་ཆུང་ཅིག་ད་ཅིག་ད་གང་ལྟར་ལྷ་མོའི་ལུང་བསྟན་པའི་བཟོ་འདྲ་ཅིག་རེད། ཨེ་ནི་མཐའ་མ་རུ་འདི་མི་ཡང་སྲིད་རྩད་གཅོད་བྱེད་ཁ་སང་ངས་རོབ་ཅིག་ལབ་ཡ་དེ་རེད། ཨོ་ད་འདུག་སེ་བྱས་ནས་ད་ང་འདུག་སེ་སླེབས་པ་རེད། དེ་ལས་དང་བསོད་ནམས་ཀྱི་འབྲེལ་བ་ཡོད་བསྡད་པ་གསལ་པོ་ཞིག་རེད་འདུག་ས་དེ་འདྲ་ཡིན་དུས་རྒྱལ་དབང་སྐུ་ཕྲེང་གོང་མ་དེ་ཡི་དེ་གིས་ད་ག་ད་མི་ཐུགས་བསྐྱེད་དང་སྨོན་ལམ་གྱི་ཐོག་ནས་ད་ཨ་མདོའི་སྤུ་གུ་ཐབས་ཆག་ཅིག་ད་གྲོང་གསེབ་ཁུག་ཀྱོག་ཅིག་གི་ད་སྤུ་གུ་ཅིག་རྒྱལ་དབང་གི་མིང་ཐོགས་ཡག་ཆགས་བྱས་ཨེ་ད་འདུག་སེ་བྱས་ནས་ཁ་སང་ངས་ཕ་གིར་ལབ་སོང་ཨ། དེ་ང་དེ་དུས་ད་ལོ་གཉིས་གསུམ་ཙམ་ཞིག་མིན་འགྲོ། བྱས་ནས་བ། ཡང་སྲིད་རྩད་གཅོད་བྱེད་མཁན་ཀེའུ་ཚང་རིན་པོ་ཆེ་དབུ་ཁྲིད་ནས་ཁོ་ཚོ་ཕ་གིར་འབྱོར་ཡག་གི་ཉིན་མོ་དེ་ཨ་མ་ལགས་དང་ཁོ་ཚོ་ག་གེ་ཤེས་ཀྱི་ཡོད་མ་རེད། ད་གྲོང་གསེབ་ཅིག་འདུག་བསྡད་འདུག་ལ། ང་དེའི་ཞོགས་ཀས་སྔ་པོ་ནས་ཡར་ལངས་ནས་དཔེ་ང་དཔེ་གྲྭ་ལབ་ཤ་ཆེ་གི་ས་ཅིག་ག་ད་ངས་ཅིག་ཤེས་ཀྱི་ཡོད་པའི་བཟོ་འདྲ་ཅིག་ཨེ་ནི་ཡང་སྲིད་རྩད་གཅོད་བྱེད་མཁན་ཀེའུ་ཚང་རིན་པོ་ཆེ་དབུ་ཁྲིད་བྱས་དེ་འབྱོར་ད་ག་ངས་ལམ་སང་ངོ་ཤེས་བྱས་ཀེའུ་ཚང་རིན་པོ་ཆེ་ལ་ཕར་རྒྱུགས། ཨེ་ནི་ཀེའུ་ཚང་རིན་པོ་ཆེའི་མགུལ་ལ་ཡ་སྐུ་གོང་མའི་ཕྱག་ཕྲེང་ཞིག་འདུག་ག་ཨེ་ནི་ཕྱག་ཕྲེང་དེ་འདུག་ཚུར་འཇུས་འདི་ངའི་ཕྲེང་ཡིན་ཟེར་ནས། ཨོ་དེ་འདྲ་གི་ད་ལོ་རྒྱུས་བྱུང་བ་རེད། ས་ག་ད་ག་ཡིན་ནས་མིན་ནས་ཁོ་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་བསྡད་པ་གསལ་པོ་ཞེ་དྲག་རེད་ཤག་དེ་ནས་ཡང་བསྡད་འགྲོ་དུས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ནས་ང་འབྲེལ་བ་ཞེ་དྲག་ཡོད་བསྡད་པ་ཅིག་གསལ་པོ་ཞེ་དྲག་མཐོང་གི་འདུག་ག་ས་སྐབས་རེ་བས་ང་མྱོང་བ་ཤུགས་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་ལ། མྱོང་ཚོར་ཤུགས་ཆེན་པོ་ཡོང་གི་འདུག་ལ། རྨི་ལམ་དེ་འདྲ་ནང་ལོགས་ལ་ཅིག་ཡོང་བསྡད་ཀྱི། ས་དེ་འདྲ་ཡིན་དུས་ཙང་ནས་ཅིག་གང་ལྟར་ད་ལས་དང་སྨོན་ལམ་གྱི་འབྲེལ་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་ཁ་ཡོད་ལག་ཡོད་ཀྱི་ཐོག་ལས་ཨེ་ནི་ཁ་སང་ངས་ཕ་གིར་ལབ་མ་སོང་ངས། ཨེ་ནི་ཁ་སང་ཡང་དེ་རྒྱ་གར་ཤར་ལ་ཡ་BJP་གི་མི་ཞིག་རེད། བྱས་ནས་ང་གཉིས་ཕ་གི་ག་བ་རེད་ད། ཁ་ས་ཡི་གེ་གོ་ཧ་ཊི་ནས་ང་གཉིས་ངོ་རུ་ཤེས། ཨེ་ནི་ཉི་མ་ཁ་ཤས་རིང་ལ་ཡ་པས་ང་གཉིས་གྲོགས་པོ་ཆགས་པ་རེད། ཨེ་ན་ཞོགས་ཀས་མི་རང་ཐུག་དུས་ང་ཚོ་འཚམས་འདྲི་བྱས་བྱས་བྱེད་དུས་ཙ་ནས་ངས་ང་ཨེ་ནི་གཉིད་པས་ཆུ་ཚོད་9་ཙམ་ཉལ་གྱི་ཡོད། གཉིད་ཕྱི་དྲོ་ཆུ་ཚོད་6་པ་ནས་ཉལ། ཞོགས་ཀས་ཆུ་ཚོད་3་པ་བར་དུ་གཉིད་ཉལ། ཨེ་3་པ་ལ་ཡར་ལངས། ང་རྫོགས་རྫོགས་3་པ་ཡོད་ཅིག་ཡར་ལངས། ཨེ་ནི་གཙོ་བོ་སྒོམ་རྒྱབ་བསྡད་ཀྱི་ཡོད་རེད། ཅིག་གཉིད་སད་པ་དང་གང་གི་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ཡག་གི་ཚིགས་བཅད་དེ་བཏོན། ཨེ་ནི་བཅོམ་ལྡན་འདས་ཀྱིས་ཨེ་ནི་ཅིག་ཟབ་པ་དང་རྒྱ་ཆེ་བའི་ད་གཙོ་བོ་སྟོང་ཉིད་ཀྱི་ལྟ་བ་རེད། ཨེ་ནི་བྱང་ཆུབ་སེམས་བསྐྱེད་ཡིད་བསམ་བློ་བཏང་། ཨེ་དེ་ནས་མར་ཕྱིན་ནས་ཁ་འདོན་འདི་འདྲ་བྱས། ཁ་འདོན་བྱས་པའི་ཁ་ཐུག་ལས་ག་ཚོད་ཐུབ་ཐུབ་ཀྱི་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དང་བྱང་ཆུབ་སེམས་སྒོམ་ཡག་འདུག་ཟེར་ནས་འགྲོ་བསྡད་ཀྱི་ཡོད་རེད། ང་དེ་ངས་དེ་འདུག་ལབ་ཡིན་ནི་ཆུ་ཚོད་9་ཉལ་གྱི་ཡོད། འདི་ནས་ཆུ་ཚོད་5་4་5་དེ་འདྲ་ཨེ་ནི་ངས་བསམ་བློ་བཏང་བསྡད་ཀྱི་ཡོད། ངའི་ཀླད་པ་དེ་གྲུང་པོ་དང་སྤྱང་པོ་ཞིག་བཟོ་ཐུབ་ཀྱི་རེད། ཀླད་པ་གྲུང་པོ་དང་སྤྱང་པོ་བྱས་ནས་སྤྱང་པོ་བཟོས་པའི་སྤྱང་པོ་བཟོས་ནས་ཨེ་ནི་མི་ལ་མགོ་སྐོར་བཏང་གི་ཡོད་བྱས་ཡིན། ཨེ་ནི་སྤོ་བོ་དེའི་ལས་ཚ་པོ་ཞེ་པོ་སྐྱེས་པ་རེད། ཁོ་རང་ཆུ་ཚོད་6་མ་གཏོགས་གཉིད་ཁུག་གི་མི་འདུག་ས། ཨེ་ནི་མི་ལ་མགོ་སྐོར་བཏང་ཤེས་ཀྱི་མེད་ས། དེ་གཉིས་ཀྱི་བར་ཞུ་དེ་གས། ངས་ཕར་བལྟས་ཤིག་ལ་ཚུར་བལྟས་ས་ན་ལས་ཚ་ཐག་ཆོད་རྒྱབ་བྱས། བྱས་ཙང་བ་དེ་འདྲ་ཡིན་དུས། བྱས་གང་ལྟར་ད་དུས་ད་ལྟ་བར་དུ་ཧུར་ཐག་པ་ཐག་བྱས་པ་ཡིན། རེད་བ། ད་དུང་ཡིན་ནའི་ང་མ་ཤི་བར་དུ་བོད་གངས་ཅན་གྱི་རྒྱ་ཆེ་མི་མང་དེ་ང་བློས་འགེལ་གྱི་ཡོད་རེད། ཡིད་ཆེས་བྱེད་ཀྱི་ཡོད་རེད། རེད་བ། ཨེ་ནི་ང་རའི་ལས་དང་སྨོན་ལམ་གྱི་ཐོག་ནས་དམིགས་བསལ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ག་ད་ངས་དབུགས་མ་ཆད་བར་དུ་ངས་བོད་སྤྱི་པའི་དོན་དག་ལ་ག་ད་ངས་ནམ་ཡང་བློས་གཏོང་གི་མ་རེད། རེད་བ། ད་གཟུགས་པོ་ག་ཚོད་འཁྱུད་འགྲོ་ཡོད་འགྲོ་མི་ཤེས། ད་ལོ་100་བསྡད་པ་ཡིན་ནའི་ད་ལོ་ག་ཚོད་རེད། 17་ཙམ་མ་གཏོགས་ཡོད་མ་རེད་པ། ད་དེ་ནས་ཁོ་རྫོགས་འགྲོ་གི་རེད། བྱས་ཙང་ད་ཁ་སང་གི་ལས་ཀ་ནང་བཞིན་ད་ཁྱེད་རང་ཚོས་ཅིག་ང་ཤི་ཁ་ལྷ་མོ་དེ་དེ་དངོས་གནས་ད་ང་ཚོ་སློབ་གྲྭའི་སྤུ་གུ་དེའི་དེ་གི་ད་དཔེ་འགན་འཁྱོག་པ་ཞིག་ཡོང་གི་ཡོད་བསམ་པ་ཅིག་ད་ག་ནང་བཞིན་གྱི་གྲྭ་སའི་དཔེ་ཆ་དེའི་དེ་གི་དཔེ་འགན་འཁྱོག་པ་ཞིག་ཡོང་གི་ཡོད་བསམ་པ་ཅིག་ང་རང་དཔེ་བློ་བདེ་པོ་ཆགས་ཡོད་བསྡད་པ་ཅིག་ད་དེ་བྱེད་དགོས་རེད། ད་ཤེས་སོང་ཨ། ང་ཤི་ཁ་ལྷ་མོ་དེ་ལ་ད་ག་རེ་བྱས་ཡོང་བསམ་ནས། ད་ང་རང་ད་ཤི་འགྲོ་གི་རེད། ད་ཤི་འགྲོ་གི་ཡོད་རེད། ད་ག་འདྲ་བྱས་ཡོང་བསམ་ནས་ཨ་ནི་ཡ་ང་ཆེན་མོ་ག་ཅིག་འདི་ཁྱེད་རང་ཚོ་བྱེད་ཤོག་ཨ། ཤེས་སོང་ཨ། གཟབ་གཟབ་བྱེད་ཤོག་ཨ། ཡ་ཡ། ད་ག་ཡིན། བཀྲ་ཤིས་བདེ་ལེགས། ད་བྱས་ན་ང་ཚོ་པར་རྒྱག་དགོས་རེད་ཡ།